ཚོ་ལྷན་རྒྱས་དགོང་དྲོ་བདེ་ལེགས། དེ་ནི་ད་ནང་ཞོགས་པའི་ཡན་ཆད་ཟེར་དགོས་མ་རེད། ད་རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་ནང་ལོགས་ལ་དེ་ནི་ཉེ་བའི་སྲས་ཀྱི་རྣམ་གཞག་ལྷོ་རོང་ཆོས་འབྱུང་ནས་གསུངས་པ་ནང་བཞིན་གང་རྙེད་པ་གང་ཤེས་པ། འོ་ད་དེ་ཅིག་གནད་བསྡུས་གནད་བསྡུས་ཅིག་ཞུས་པ་རེད། དེ་མ་གཏོགས་ཞིབ་ཆ་ཆེན་པོ་ཅིག་ང་ལ་ཞུ་ཡག་རྒྱུ་ཆ་འདྲ་བོ་ཟེར་དགོས་རེད། དེ་ལྟ་རྒྱ་མཐོང་རྒྱ་འདྲ་བོ་མེད་པ་ཡིན་དུས་གྲ་རྒྱས་པོ་ཅིག་ཞུ་ཡག་གི་དེ་རེ་བ་ཡིན་འདྲ་བོ་ཡོད་མ་རེད་བ། དེ་ནི་འདི་ནས་ཅིག་བཤད་རོགས་ཞེས་གསུང་མཁན་རྣམས་ཀྱིས་ཅིག་རེ་བ་མ་གཏོང་ཙམ་གྱིས་འོ་ད་དེ་འདྲའི་ཅིག་ཞུས་ཤག་ད་མཁྱེན་ལྡན་པ་རྣམས་ཀྱིས་གསུངས་ན་ད་དཔེ་ཆ་ཆོ་མེད་པའི་དཔེ་རྣ་བ་ཚ་ཡ་རང་ཆགས་འདུག་གི་རེད་བ། འོ་དེ་འདྲའི་ཅིག་རེད། དེ་ནས་མར་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་གྱི་ནང་ལོགས་ལ་ཡང་འོ་དེ་གསལ་ཡོང་གི་འདུག་བ། སྐུ་བགྲེས་ཁར་འཁྲུངས་པའི་སྟོན་པ་དྲུག་ཟེར་ཡ་ཅིག་ཡོང་གི་འདུག་བ། ཁ་ཤས་ན་སྐུ་གཤེགས་ཁ་འདྲ་བོ་བྲིས་བཞག་རེད། སྐུ་བགྲེས་པའི་དུས་ཟེར་ཡ་འདྲ་བོ་དེ་བཤད་སྟངས་མ་འདྲ་ཏོག་ཏོག་ཡོང་གི་ཡོད་རེད། དེ་ལྟ་དེ་བཤད་སྟངས་འདྲ་བོ་དེ་ཏོག་ཏོག་ཙམ་མ་འདྲ་བ་ཡོད་བསྡད་པ་དེ་སྐབས་སོ་སོ་གི་རྩོམ་པ་པོ་ཟེར་ན་རེད། མཁས་པ་དེ་གི་ལོ་རྒྱུས་ལ་ཕྱོགས་བསྡོམས་བྱེད་སྟངས་མ་འདྲ་འདྲ་བོ་ཏོག་ཏོག་ཙམ་འོ་དེ་ཡོང་བསྡད་པ་རེད། དེ་རྣམ་ཐར་ཟབ་མོ་གི་ནང་ལོགས་ཆ་བཞག་ན་གཞིས་ཀའི་སློབ་མ་དྲུག་དྭགས་པོ་ལྷ་རྗེ། ལོ་སྐོར་ཆག་རུ་བ། ལོ་སྟོང་དགེ་འདུན། སྐྱོ་སྟོན་ཤང་ཀུ། དམ་པ་རྒྱལ་པོ་བ། འགྲོ་ཕན་བཀྲ་ཤིས་ཟེར་བ་དེ་བྲིས་གནང་ཡོད་རེད་བ། ད་ལྷོ་རོང་ཆོས་འབྱུང་གི་ནང་ལོགས་ལ་སྐུ་གཤེགས་ཁར་འཁྲུངས་པའི་གི་དེ་ནི་སྟོན་པ་དྲུག་སྐྱོ་སྟོན་ཤང་ཀུ། འོན་ཐང་དགེ་འདུན། དམ་པ་རྒྱལ་པོ་བ། འགྲོ་ཕན་བཀྲ་ཤིས། ལས་ཁུངས་ཆ་རུ། ཆར་ཆུང་། གསང་བའི་སྟོན་པ་མེ་ཁོམ་ཟེར་བ་ད་དེ་ནི་ས་བཅད་ནང་ལ་དེ་ནི་བཞག་ཡོང་ན་ཟེར་བ་རེད། དེ་དྲུག་རེད། དེ་དངོས་སུ་བདུན་སོང་དུས་དེ་ནི་མེ་ཁོམ་དེ་ཚོ་ཐོས་སོང་རེད་འདུག་འོ་ད་དེ་འདྲ་འདྲ་ཅིག་རེད། མ་ས་བཅད་འདྲ་བོ་བཤད་དེ་ནི་མདོར་བསྟན་རྒྱས་བཤད་འདྲ་བོ་བྱས་ན་དེ་མདོར་བསྟན་འདྲ་བོ་ཆགས་བསྡད་ཀྱི་རེད་བ། མ་རྒྱས་བཤད་འདྲ་བོ་ཞུ་ཡོང་དུས་དེ་ནི་སྐྱོ་སྟོན་ཤཱཀྱ་མགོན་ནང་ཟེར་ཡ་དེ་ཁོང་རེད་ཤག་ད་ཁོང་རྣམ་ཐར་ཁ་ཤས་ཀྱི་ནང་ལོགས་ལ་སྐྱོ་སྟོན་ཤཱཀྱ་འབུམ་ཟེར་བ་དེ་འདྲས་བྲིས་བཞག་པ་ཡང་ཡོང་གི་འདུག་དེ་ནི་ད་རྗེ་བཙུན་ཆེན་པོ་སློབ་མ་གྲུབ་ཆེན་25གི་གྲས་རེད། དེ་ནི་ད་སྐྱོ་དེ་རུས་པ། སྟོན་དེ་དེ་ནི་ཁ་སང་གོང་དུ་ཡང་འགྲེལ་བཤད་མང་པོ་ཞུས་ཡོད་རེད། ད་ཡོད་འོ་དེ་འདྲས་ཅིག་ལྟ་རྒྱ་ཐོས་རྒྱ་འདྲ་བ་ཡོད་དེ་གི་དེ་ནི་ཤཱཀྱ་མགོན་ནང་ཟེར་ཡ་དེ་ལེགས་སྦྱར་སྐད། དེ་ནི་བོད་སྐད་དུ་ཞུས་ན་དེ་ནི་ཤཱཀྱ་ནི་འཕོས་པར་གོ་དགོས་རེད་གསུངས་འདུག་མགོན་ནང་ནི་ཡོན་ཏན། འོ་དེ་འདྲས་བྱ་བར་ད་དེ་ཤཱཀྱ་ཟེར་སྦྱར་ཡོང་དུས་ཁོང་རབ་བྱུང་གི་མཚན་དང་འབྲེལ་བསྡད་པ་དེ་ནི་རྗེ་བཙུན་གྱི་སློབ་མ་རབ་ཏུ་བྱུང་བའི་གྲས་ཅིག་ཡིན་པ་དེ་འདྲས་ཅིག་ཡིན་པ་ཆགས་ཚིག་གི་འདུག་རྗེ་བཙུན་གྱི་སློབ་མ་རབ་ཏུ་བྱུང་བ་དྲུག་བདུན་དེ་འདྲས་ཅིག་རྣམ་གཞག་ཡོང་གི་འདུག་དེའི་གྲས་ཅིག་ཆགས་པ་རེད། ད་ཁོང་གི་འཁྲུངས་ཡུལ་ཟེར་ན་རེད། བཞུགས་ཡུལ་དེ་གཉའ་ནང་ཙར་མའི་ཕྱོགས་ཡིན་པ་ད་དེ་འདྲས་ཅིག་རེད། ཁོ་འཁྲུངས་པའི་ཡུལ་དེ་ཡིན་དུས་ཞི་བྱེད་རས་པ་གིས་གསུངས་པ་རེད། དེ་ནི་ཙར་མའི་སྟོན་པ་ཤཱཀྱ་མགོན་གསུངས་པ་རེད། དེ་ནས་ད་ཁོང་གི་འཁྲུངས་འདས་ལོ་ཚིགས་ཁ་གསལ་དེ་མི་འདུག་ཡིན་ན་ད་རྗེ་བཙུན་རིན་པོ་ཆེ་མཇལ་བའི་སྐབས་སུ་དེ་དུས་ཕལ་ཆེར་དགུང་ལོ་20་30ནང་ཕེབས་ཚོད་ཅིག་མེད་འགྲོ། ད་རྗེ་བཙུན་རིན་པོ་ཆེ་ཐོག་མར་དེ་ནས་ཙར་མ་ལ་ཕེབས་ནས་ལ་ཕྱི་ལ་ཕེབས་པའི་སྐབས་སུ་དེ་ནས་ཕར་ལ་ཕྱི་ལ་ཕར་ཕེབས་སྐྱེལ་ཞུ་བ་དེ་ནས་ལ་ཕྱི་ལ་རྗེ་བཙུན་མཚོ་རུ་གངས་ཀྱི་ནང་ལོགས་སུ་གདན་འདྲེན་ཞུ་བའི་སྐབས་སུ་ཡང་ཁོང་ཡོད་བསྡད་པ། རྗེ་བཙུན་ནི་དེ་ནས་གངས་མགུར་ཆེན་མོ་གསུངས་པ་རྗེས་ལ་དེ་ནས་ཡང་བསྐྱར་གྱི་དེ་འདྲའི་མགུར་དེ་འདྲའི་དྲུག་ཚན་དྲུག་ཞེས་པ་ཅིག་ཡོད་རེད་བ། འོ་ད་དེའི་སྐབས་སུ་ཞུ་བ་པོ་ཁོང་ཡིན་བསྡད་པ། འོ་ད་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དངོས་སུ་ཆོས་གསན་ཟེར་འདྲ་བོ་དེའི་སྐོར་དེ་དེ་ནས་ད་ལྟ་གཙང་སྨྱོན་ཧེ་རུ་ཀ་གིས་མཛད་པའི་གི་རྗེ་བཙུན་རིན་པོ་ཆེ་གི་རྣམ་མགུར་གྱི་ནང་ལོགས་ལ་དེ་ནས་སྐྱོ་སྟོན་ཤཱཀྱ་མགོན་ནང་རྗེས་སུ་བཟུང་བའི་སྐོར་ཅིག་སྐོར་ཚན་ཅིག་གསུངས་པ་རེད་བ། བསྟན་དུས་དེ་ནས་དེ་དུས་ཚོད་དེ་རྗེ་བཙུན་རིན་པོ་ཆེ་ཡང་རྒྱལ་རོང་དེ་འདྲ་ལ་ཕེབས། ཡང་དེ་ནས་གཉའ་ནང་གྲུབ་པ་སྤོ་ལོ་ཚུར་ཕེབས་ནས་བཞུགས་པའི་སྐབས་སུ་ཡིན་པ། འོ་དེ་ནས་ཉི་མ་དེ་འདྲའི་ཆོས་གསུང་བའི་སྐབས་སུ་དེ་ནས་སྟོན་པ་ཤཱཀྱ་མགོན་ནང་རྗེ་བཙུན་གྱི་དྲུང་དུ་བཅར་ནས། ད་རྗེ་བཙུན་ནི་ཐུགས་དམ་བཟང་པོ་ཡེ་སངས་ཡེ་སངས་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ངས་ནི་ཞལ་སྔ་མོ་ནས་མཐོང་རུང་དེ་ནི་གདམས་ངག་ཡིད་ཆེས་ཤིང་བློ་འཁེལ་བ་ཅིག་ཐོབ་མ་སོང་། ད་དབང་དང་གདམས་ངག་གནང་རོགས་གྱིས། ང་ཐུགས་རྗེས་བཟུང་རོགས་ཞེས་ཟེར་དེ་འདྲ་ཡང་ཞུ་དུས་དེ་རྗེ་བཙུན་རིན་པོ་ཆེ་གིས་ད་སྙན་བརྒྱུད་ནོར་བུ་དཀར་གསུམ་གྱི་སྒོ་ནས་དབང་གནང་། དེ་ནས་ནཱ་རོ་ཆོས་དྲུག་ལ་སོགས་པའི་གདམས་པ་གནང་ནས་སྒོམ་བཅུག་དུས་ཁོང་ལ་ཡོན་ཏན་རྟོགས་པ་ཉམས་འདྲ་བོ་དེ་འདྲ་ཡག་པོ་སྐྱེ་ཡོང་གི་རེད། ཐོག་མ་ཉམས་སྐྱེ་ཡོང་གི་རེད་བ། ད་མེ་འདྲ་ཞིག་བརྒྱབ་ནས་ལྟོ་འདྲ་བོ་ཁོལ་ཡོང་ན་དེ་ནས་ཅིག་ཚུར་དྲོད་འདྲ་བོ་ཞིག་དྲོད་སྐད་འདྲ་བོ་ཞིག་རྒྱབ་ཡོང་གི་ཡོད་རེད་པ། དེ་ནང་བཞིན་དེ་འདྲ་ཉམས་ཀྱི་རྗེ་བཙུན་ལ་ཞུས་པ་རེད། དེ་ནས་ད་ཁོས་གི་དེ་ཞུས་འདུག་ག་དེ་ནས་ད་སྣང་བ་དང་འཁོར་བ་འདི་མེད་ན་ནི་ཉམས་སུ་ལེན་དགོས་རྙོག་དྲ་འདྲ་ཡོད་མ་རེད་པ། དེ་ནས་སེམས་ཟེར་ཡ་དེ་མེད་ན་ནི་དེར་ཅིག་བདེ་སྡུག་གི་ཚོར་བ་འདི་ང་དང་ཁྱོད་ཟེར་ཡ་མཁན་པོ་འདྲ་བོ་ཟེར་ཡ་ཡོང་ཡ་མི་འདུག་ད་བླ་མ་མེད་ན་ནི་ཡང་ཉམས་ལེན་བྱེད་ཤེས་པ་མི་འདུག་ད་འདི་ཚོ་རང་གི་མཚན་ཉིད་རེད། ད་སེམས་ཀྱི་ངོ་སྤྲོད་ཅིག་གནང་རོགས་བྱེད་ཟེར་དེ་འདྲ་ཡར་ཞུས་དུས་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་མགུར་ཅིག་གསུངས་ཡོད་རེད་པ། སྣང་བའི་མཚན་ཉིད་སྐྱེ་བ་མེད། སྐྱེ་བ་བྱུང་ན་དངོས་འཛིན་ཡིན་གསུངས། འཁོར་བའི་མཚན་ཉིད་གཞི་རྩ་རེད། གཞི་རྩ་བྱུང་ན་རྣམ་རྟོག་ཡིན་གསུངས་རེད། གཞི་རྩ་མེད་པ་རེད་དེ། ང་ཚོས་གཞི་རྩ་ཡོད་པ་ཅིག་བྱས་ནས་རྣམ་རྟོག་དབང་དུ་སོང་དུས་དངོས་སུ་ཡོད་བསྡད་པ་གྲུབ་བསྡད་པ་འདི་རེད་བ། སེམས་ཀྱི་མཚན་ཉིད་ཟུང་དུ་འཇུག་ཕྱོགས་ཆ་བྱུང་ན་གཞན་སྟོང་ཡིན། བླ་མའི་མཚན་ཉིད་བརྒྱུད་པ་འདི། རང་ཚོ་ཤེས་ན་རྨོངས་པ་ཡིན། པའི་རྡོ་རྗེ་འཆང་ནས་མར་རིམ་པས་རིམ་པས་བརྒྱུད་བསྡད་ཅིག་དགོས་ཀྱི་ཡོད་རེད་བ། ད་ཆོས་དེ་འོ་དེར་མ་གཏོགས་ཅིག་གིས་ངས་ཀྱི་ང་ལ་ལྷ་གིས་གནང་བྱུང་། ངས་དེ་བྲག་ནས་གཏོང་བྱུང་། ངས་མཚོ་ནས་འཁྱེར་ཡོང་པ་ཟེར་དེ་རེ་བྱས་ནས་དེ་ནས་རང་བཟོ་བྱས་བཞག་ན་དེ་མགོ་སྐོར་རང་ཆགས་རོགས། སེམས་ཉིད་ནམ་མཁའ་ལྟ་བུ་ལ། རྣམ་རྟོག་ལྷོ་སྤྲིན་ལྟ་བུ་བསྒྲིབས་སོང་རེད། མཚན་ལྡན་བླ་མའི་གདམས་ངག་འདི། དང་བ་སྐྱི་སེར་གྱི་ཚུལ་དུ་འདུག་གསུངས་ནས། ད་དེ་ནས་མར་མགུར་གསུངས་བཞག་རེད། ད་དེ་མགུར་དེ་རེ་རེ་ནས་འགྲེལ་བཤད་ཞུ་མི་དགོས་བྱས། འོ་ཕྱག་དཔེ་གཟིགས་ཤེས་མཁན་གྱི་འདི་ནས་གཟིགས་ན་ད་འདུག་ཟབ་ཆོས་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། གནས་ལུགས་དང་འབྲེལ་བའི་གི་ལེགས་བཤད་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་འདྲ་ཅིག་རེད། འོ་དེ་ནི་ཕྱག་རྒྱ་ཆེན་པོ་ཉམས་ལེན་བྱེད་སྟངས་འོ་ད་དེ་ཚོ་གསུངས་བཞག་རེད། རང་བཞིན་ལྷུག་པའི་ངང་ཞིག་ལ། འཛིན་མེད་ཡེ་ཤེས་བྱོན་པ་ནི། འབྲལ་མེད་སྐུ་གསུམ་ངོ་མཚར་ཆེ་གསུངས་ནས། དེ་གསུངས་དུས་དེ་ནི་ད་ཁྱོད་ཚེ་འདི་སྙན་གྲགས་དང་དེ་ནི་བདེ་སྐྱིད་ལ་མ་ཆགས་ཟེར། ད་ཐ་སྙད་ཀྱི་ཚིག་གི་ཆེད་ལ་མ་འབྲང་གསུངས། ད་ང་ཚོ་གཞུང་བཤད་མང་པོ་ཞིག་ཚིག་གི་རྗེས་སུ་འབྲངས་ནས་དེ་ཅིག་སྐོར་རྒྱབ་བསྡད་བསྡད་ཀྱི་ཡོད་རེད་པ། ཚིག་ལ་ཚིག་གཅིག་རྐྱང་རྐྱང་གི་ཐོག་ནས་དེ་སེམས་རྒྱུད་འདུལ་ཐུབ་ན་ད་རྩ་བྲལ་རེད་པ། དངོས་གནས་བྱས་ན་ད་སེམས་འདུལ་རྒྱུ་བྱ་ཆེད་དུ་རྐྱང་རྐྱང་གསུངས་བཞག་རེད་དེ། ད་ང་ཚོ་དེ་ཚིག་དེ་ག་ཚད་བཅངས་ན་དེ་ཚིག་གི་ང་རྒྱལ་འདྲ་བོ་ཅིག་བྱེད་ རུ་ཆེ་རུ་ཆེ་རུ་འགྲོ་ནས་དེ་ནི་སྣ་འདུག་ཟེར་ས་མེད་པ་དེ་འདྲ་ཆགས་འགྲོ་གི་འདུག་དེ་ཁྱད་མཚར་ཞེ་པོ་ཅིག་རེད། ད་དེ་ང་ཚོ་དངོས་གནས་དེ་དཔྱད་པ་བཏང་དགོས་ཡ་ཅིག་དང་དེ་བར་ཐེ་ཚོམ་འདྲ་བོ་བྱས་ནས་དངོས་གནས་ལུང་རིགས་ཚར་བཅད་དགོས་ཡ་རེད་འདུག་ག་དེ་མི་དེ་འདྲས་ཅིག་ཆགས་འགྲོ་ཡ་དེ། འོ་དེ་ཡིན་དུས་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་དེ་སྐྱོན་དེ་འདྲ་བོ་གཟིགས་སོང་རེད། སྐབས་དེ་དུས་ནས་དེ་གཟིགས་ཀྱི་ཡོད་ས་རེད་བ། དེ་ནས་ད་ཚེ་དང་སྒྲུབ་པ་ཉམས་ཤིག་དེ་ནས་ཁྱེད་ཀྱིས་ད་འདི་བཞིན་དུ་ད་ཆོས་ཚེ་ཐམས་ཅད་ཀྱི་ཉམས་སུ་ལེན་དགོས་རེད། ཚིག་འདི་དག་དོན་ལ་ཉམས་སུ་ལོངས་ཤིག་གསུངས་ནས་དེ་ནས་མགུར་ཅིག་གསུངས་གནང་འདུག་འོ་དེ་རེད། ད་དེ་ནས་ཡོན་ཏན་གྱི་སྐྱེས་བུ་དམ་པ་རྣམས། ཚེ་འདི་བསླུ་བྱེད་ཡིན་པ་ཆ་མེད་དམ། ལོངས་སྤྱོད་སྒྱུ་མ་ཡིན་པ་ཆ་མེད་དམ། འཁོར་བ་ཞི་བ་ཡིན་པ་ཆ་མེད་དམ་གསུངས་ནས་དེ་ནས་མ་ཅིག་ཐམས་ཅད་ལ་ཅིག་ཆ་མེད་རེད་འདྲ་བོ་ཅིག་གསུངས་ནས། འོ་དེ་ཆ་བཞག་ས་འདྲ་བོ་མེད་བསྡད་པ་ཅིག་བརྟན་པོ་འདྲ་བོ་མེད་བསྡད་མཁན་འགྱུར་བའི་གི་རང་བཞིན་ཡིན་པ་དེ་འདྲའི་ཅིག་ཐོག་ནས་མར་ངོ་སྤྲོད་གནང་ནས་རྟོག་མེད་བྲག་ཆ་ཡིན་པ་ཆ་མེད་དམ་གསུངས་ནས། དེ་ནས་སྣང་བ་སེམས་ཉིད་ཡིན་པ་ཆ་མེད་དམ། སྣང་བ་འདི་ཚོ་ཚང་མ་བཟང་ངན་ཡག་སྡུག་འཛིན་བསྡད་པ་ཚང་མ་རང་གི་སེམས་ཉིད་ཀྱིས་ཕར་བཏགས་བཞག་པ་ཆ་མ་རེད་པས། རང་སེམས་སངས་རྒྱས་ཡིན་པ་ཆ་མེད། རང་གི་སེམས་སངས་རྒྱས་ཡིན་པ་ཧ་གོ་གི་ཡོད་མ་རེད། སངས་རྒྱས་ཆོས་སྐུ་ཡིན་པ་ཆ་མེད་དམ། ཆོས་སྐུ་ཆོས་ཉིད་ཡིན་པ་ཆ་མེད་དམ་གསུངས། རྟོགས་ན་ཅི་སྣང་གི་སེམས་ལ་ལྟོས། སེམས་ལ་ཉིན་དང་མཚན་དུ་ལྟོས་གསུངས། ཕྱག་རྒྱ་ཆེན་པོའི་སྒོམ་དང་སེམས་ལ་བལྟས་པས་མཐོང་བ་མེད། རང་མཐོང་ཐུབ་པ་དམིགས་བསལ་ཡོད་མ་རེད། མཐོང་བ་མེད་པའི་ངང་ལ་ཞོག་ཟེར་དེ་ད་རང་གི་ཐོག་ནས་བཞག་དགོས་རེད། དེ་མཐོང་མེད་ཚུལ་དུ་མཐོང་བ་རེད་བ། ང་ཉིད་ཕྱག་རྒྱ་ཆེན་པོ་ལ། རང་བཞིན་གྱིས་ལྷག་པ་བསམ་དུ་མེད་གསུངས། ད་འདི་ཚོ་གནད་འགག་ཆེན་པོ་གནས་ལུགས་རང་གི་ཐོག་ནས་གསུངས་པ་རེད། ད་འདི་ཚོ་དཔེ་ངོ་སྤྲོད་འདིར་ལྷག་ཙམ་བྱེད་ཡ་མ་རེད། ང་ཚོ་འདིར་རྣ་བ་འཁོར་བཏང་གི་མ་རེད་བ། སྟབས་བདེ་བོ་ཞེ་པོ་ཅིག་གི་ཐོག་ནས་གནས་ལུགས་ངོ་སྤྲོད་རེད། ད་འདི་ལ་ཡིད་ཆེས་ཁྱོན་ནས་བྱེད་ཐུབ་མ་རེད། བསོད་ནམས་ཟད་སོང་བ་དང་བསོད་བདེ་མེད་པ་རྐྱང་རྐྱང་ཡིན་དུས་ད་འདི་ཚོར་རྩ་བ་ནས་དོ་སྣང་བྱེད་དགོས། ཨ་ནི་ཚིག་མཐོན་པོ་དང་ཅིག་མྱུར་པོ་དང་ཟབ་པོ་དང་ད་དེ་བཀླགས་པ་འཕྲོ་བ་རྐྱང་རྐྱང་ལ་དེ་མགོ་འཁོར། འོ་དེ་དེ་གི་རེད་བ། ཤེས་པ་མི་གསུང་ངང་ལ་ཤེས་མཉམ་གཞག་གཅིག་ཏུ་དབྱེར་མེད་པའི། སྒོམ་པའི་རིམ་པ་བདག་ལ་མེད་གསུངས་ནས། ད་དེ་ཚོ་གི་ཕྱག་རྒྱ་ཆེན་པོ་ཉམས་ལེན་དེ་ད་དཔེ་གཙོ་བོ་འདྲ་བོ་ཆགས་བསྡད་རེད་གསུངས་ནས། དེ་གི་ད་ཞིབ་ཕྲ་འདྲ་བོ་དེ་ཞེ་པོ་ཅིག་གསུངས་བཞག་རེད་བ། སྣང་བ་སེམས་རང་གི་སེམས་ཉིད་ལ། སེམས་ཉིད་སྟོང་པར་ཤེས་པར་གྱིས། སྟོང་པ་ཉམས་དང་མ་བྲལ་ན། ཚུལ་ཁྲིམས་ཆོས་སོགས་དགེ་བའི་ཚོགས། ཐམས་ཅད་མ་ལུས་དེ་ལ་ཚང་གསུངས་ནས། ད་དེ་འདྲའི་གི་ངོ་སྤྲོད་གཏིང་ཟབ་པོ་ཞེ་པོ་ཅིག་གནང་བཞག་ཡོད་རེད། ད་འདི་ཕྱོགས་མཚམས་དོ་ཁ་གི་དགོངས་པ་ནང་བཞིན་གྱི་ཐོག་ནས་འོ་དེ་གསུངས་ཡོད་རེད་བ། དེ་ནས་སྟོན་པ་ཤཱཀྱ་མགོན་ནས་ཀྱི་དེ་ནང་བཞིན་སྒྲུབ་པ་བྱས་སོང་དུས་ཉམས་རྟོགས་ཁྱད་པར་ཅན་ནི་སྟོང་ཁམས་ཉེ་བའི་སྲས་ཀྱི་བྱུང་བ་ཡིན་ནོ་ཟེར། འོ་ད་ཁོང་གི་རྣམ་ཐར་གནད་བསྡུས་འདྲ་བོ་དེ་འདྲས་ཅིག་གསུངས་བཞག་འདུག་འོ་དེ་རེད། ད་དེ་འབྲི་དཀར་དྲུང་བའི་གི་སློབ་མ་གི་ནང་ལོགས་ལ་དང་པོ། འོ་དེ་འདྲས། ད་ཡིན་ན་ཁོང་གི་དེ་ཅིག་སྒྲུབ་པ་ཉམས་ལེན་གནང་ས་ད་གཉའ་ནང་བརྒྱུད་དེ་ཡིན་པ་ནི་བཤད་མ་དགོས་རེད་དེ། རྗེ་བཙུན་གྱི་སྒྲུབ་གནས་དེ་འདྲས་ལ་བཞུགས་ཡོད་ཀྱི་རེད་བ། འོ་ཅིག་ཡང་ན་ལ་ཕྱི་འདྲ་བོ་དང་དེ་ནས་མ་གཉའ་ནང་སྨད་ཀྱི་ད་གསེར་ཕུག་ཟེར་ཡ་འདྲ་བོ་དང་དེ་ཚོ་ལ་བཞུགས་ཡོད་སྲིད་པ་ཅིག་རེད། དེ་མ་གཏོགས་ཁོང་གི་སྒྲུབ་གནས་འདྲ་བོ་འདི་རེད་ཟེར་ཡ་དམིགས་བསལ་འདྲ་བོ་དེ་མཐོང་ཡ་མི་འདུག་ད་དེ་ནས་རྗེ་བཙུན་མི་ལ་རས་པའི་གི་མགུར་མཚོ་ལོ་རྒྱུས་ཀྱིས་སྤྲས་པའི་བྱིན་རླབས་ཀྱི་ཆུ་རྒྱུན་གྱི་ཉོན་མོངས་གདུང་བ་སེལ་བྱེད་ཀྱི་དེ་དབུ་བླ་གི་ནང་ལོགས་དེ་ནས་ཁོང་རྣམ་པ་བྲིས་པ་རེད། སྐྱོ་སྟོན་ཤཱཀྱ་འབུམ་དེ་དབུ་སྐྲ་རལ་པ་གི་སྐུ་ཆབ་ཏུ་གྲོལ་བསྡད་པ། དེ་ནས་ཕྱག་གཡས་ས་ནོར་གཡོན་པ་ངལ་གསོ་གི་རྒྱན་བྱས་བསྡད་པ། སེམས་ཉིད་ངལ་གསོ། འོ་རས་དཀར་གྱི་ན་བཟའ་ཅན་སྒོམ་ཐག་ཅན། ཞབས་གཉིས་གཡས་བརྐྱང་གཡོན་བསྐུམ་བཞུགས་ཞེས་པའོ། ད་དེ་འདྲས་ཅིག་བྲིས་བཞག་ད་ཁོང་སྐུ་བྲིས་བཞག་པ། རྙིང་པའི་གྲས་ཟེར་བ་རེད་བ། སོ་སོ་གི་མཐོང་མྱོང་བ། ད་ལྟ་ངས་འདི་ནས་མ་ངོ་སྤྲོད་རོབ་ཙམ་ཅིག་ཞུས་པ་རེད། དེ་ནས་ད་ལོ་མཐོང་དགེ་འདུན་དེ་རེད། གཉིས་པ་དེ། འོ་ཁ་ཤས་ན་ཝང་མཐོང་དགེ་འདུན་ཟེར། ཁ་ཤས་ལ་ལ་ལ་སྐྱོ་མཐོང་དགེ་འདུན་ཟེར་བྲིས་ཡོད། ད་དེ་སྐྱོ་ཟེར་དེ་ད་སྐྱོ་སྟོན་ཤཱཀྱ་དང་མགོ་ནར་བྱས་ནས་ཡི་གེ་ནོར་ཟིན་ས་རེད། དེ་ནས་ཁོང་གཉའ་ནང་ནས་ཡིན་པ་དེ་གསལ་པོ་རེད། དགེ་བཤེས་རས་པའི་གསུང་དུ་གཉའ་ནང་གི་ཝར་མཐོང་དགེ་འདུན་སྐྱབས། མཚན་ཆ་ཚང་ན་དེ་འདྲ་ཡིན་པ་འདྲ། དེ་ནས་ཁོང་གཉའ་ནང་དེ་འཁྲུངས། དེ་ནས་ཐོག་མར་འདྲ་བོ་བྱས་ན་ད་དེ་གཉའ་ནང་སྟེང་ཆེན་ཟེར་དེ་ནང་ལ་མཚན་ཉིད་པའི་གྲྭ་ས་འདྲ་ཞིག་ཡོད་པ་རེད་དོ། འོ་དེ་འདྲ་ཞིག་བཤད་གྲྭ་འདྲ། ད་དེ་གི་ནང་ལ་སློབ་སྦྱོང་གནང་དེ་གི་དེ་འདྲ། དེ་ནས་དགེ་བཤེས་སྟོང་རྩ་དར་ལོ་དང་མཉམ་དུ། ཁ་ཤས་ནང་ལོགས་ལ་དེ་དགེ་བཤེས་སྟོང་རྩ་ཟེར་ཡོང་གི་མི་འདུག་ག་ཡང་ཡིན་ན་དེ་ལོ་རྒྱུས་འདྲ་བོ་བསྡུར་ཡོང་དུས་དེ་མགུར་ཁ་ཤས་ནང་ལ་སྟོང་རྩ་ཡོང་ཡོང་གི་འདུག་ལ་ནི། དེ་ནས་བོད་ཀྱི་ལོ་རྒྱུས་ནང་ལོགས་ལ་རུས་པ་སྟོང་རྩ་ཟེར་ཡ་དེ་ཡོང་བསྡད་ཀྱི་འདུག་འོ་དེ་འདྲ་ཞིག་མི་འདྲ། དེ་ལྷན་དུ་ད་རྗེ་བཙུན་ལ་ཆོས་ཀྱི་རྩོད་པ་ཡོང་ནས་ཁོང་རྣམ་པ་གི་ད་དེ་ཅིག་དཔལ་འབྱོར་ཟེར་བ་རེད། དད་པ་བྱེད་མཁན་ཉུང་རུ་འགྲོ། རྗེ་བཙུན་ལ་དད་པ་བྱེད་མཁན་མང་རུ་འགྲོ་དུས་དེ་ནས་རྗེ་བཙུན་ལ་རྩོད་པ་བརྒྱབ་པ་ཡོང་། འོ་ད་དེ་འདྲ་གི་རྣམ་ཐར་གྱི་སྐབས་སུ་ཞུས་པའི་རེད་བ། ཁ་སང་འོ་དེ་རེད། ད་དེ་རྦད་དེ་ཟོག་པོ་དེ་ད་དཔེ་ལུང་པ་ཚང་མ་མགོ་སྐོར་འགྲོ་གི་འདུག་ཟེར་ནས་ད་དེ་རྩོད་པ་རྒྱབ་དགོས་རེད། ཐོག་མར་རྩོད་པ་རྒྱག་མཁན་གསུམ་བཏང་། གསུམ་བཏང་བ་དེ་ཚོ་ཚང་མ་མ་ལོག་རྣལ་འབྱོར་པ་ཆགས། དེ་ནས་ཡང་བསྐྱར་ཁོང་རྣམ་གཉིས་ཡོང་རྩོད་པ་བརྒྱབ། འོ་དེ་རྩོད་པ་བརྒྱབ་པ་ལ་བརྟེན་ནས་དེ་ནས་རྗེ་བཙུན་རས་ཆུང་པ་ཐུགས་ཕམ་འདྲ་བོ་བྱུང་ནས་རྗེ་བཙུན་རས་ཆུང་པ་རྒྱ་གར་ལ་རིས་མེད་མཁའ་འགྲོ་ཆོས་སྐོར་ལ་ཞུ་བའི་རྐྱེན་འདྲ་བོ་དེ་ཆགས་སོང་བ་རེད་བ། ཕྱིས་སུ་ད་དེ་ནས་ཁོང་ཡང་རྗེ་བཙུན་རིན་པོ་ཆེ་ཞབས་ལ་གཏུགས་པའི་དེ་འདྲས་ཀྱི་རྣམ་ཐར་ཡོད་བསྡད་པ། དེ་ཡིན་དུས་རྩ་ཉོན་ཧེ་རུ་ཀའི་གི་མགུར་འབུམ་གྱི་ནང་ལོགས་ལ་འདི་ལེ་ཚན་ཅིག་ལོགས་ལོགས་སུ་དངོས་སུ་ཕྱིས་གནང་ཡོད་རེད་བ། འོ་དེ་ནས་རྗེ་བཙུན་རིན་པོ་ཆེ་མཇལ་ས་ལ་འོམ་ཆུང་དཔལ་གྱི་གནང་ཐབས་ལ་དེ་ནས་བཞུགས་པའི་ཚེ་ལ་མཇལ་བ་རེད། དེ་ནས་ཁོང་མཇལ་བ་ཡོང་དུས་དེ་ནས་སེ་ཧན་རས་པ་དང་ཁོང་རྣམ་པ་བརྒྱུད་ནས་རས་ཆུང་། འོ་རས་ཆུང་གསུང་བ་རེད། དེ་རས་ཆུང་བླ་མ་དྲག་ཏུ་ཆགས་བསྡད་ཀྱི་ཡོད་རེད་བ། འོ་ཕྱག་འབུལ་དུ་བྱུང་ནས་དེ་རྗེ་བཙུན་ཡང་མཇལ་ཁ་གནང་ནས་དེ་ནས་ད་རྗེ་བཙུན་རིན་པོ་ཆེ་ལ་ད་ང་ཐོག་མར་རྗེ་བཙུན་མཇལ་དུས་ནས་མོས་པ་ཡོད་ཟེར། དེ་ནས་ཡིན་ན་ང་རང་གྲོགས་པོ་གི་དབང་གིས་དེ་འདྲས་ཆགས་སོང་། ཡིན་ན་གྲོགས་པོ་ཞེ་སྡང་སྡུག་པོ་འདྲ་བྱུང་སོང་། དེ་མཐོང་དུས་ད་ངེད་རང་ཚོ་གི་ཆོས་འདི་སྤང་བྱ་ལ་གནོན་ཕན་རྒྱབ་བཞག་ཡོད་དང་། ད་སྤང་བྱ་དེ་ཉུང་རུ་བཏང་ནས་བསྒྲུབ་བྱ་མང་རུ་བཏང་རེད། ཧ་གོ་ཡ་ཟིག་མེད་པའི་ཁྱད་མཚར་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེའི་གནས་ལུགས་དེ་རིག་ཡོང་དུས་དེ་ནས་རྗེ་བཙུན་མོས་པ་ཆེ་རུ་ཆགས་ནས་ད་ད་རེས་དྲུང་ནས་ཉམས་ལེན་གྱི་ཆོས་ཅིག་ཞུ་ཡ་ཡོང་པ་ཡིན་ཟེར་གནང་བར་ཞུ་ཟེར་ཞུས་འདུག་ག་ད་དངོས་གནས་བྱས་ན་སྟོན་པའི་གི་ཆོས་ཐམས་ཅད་ཉམས་ལེན་གྱི་ཆོས་རེད་བ། ཡིན་ན་ད་ཕྱིས་སུ་དེ་ནས་གཞུང་བཤད་ཟེར་དུས་པ་ཉམས་ལེན་དེ་འབྲེལ་བ་མེད་པའི་ཅིག་ཆགས། དེ་ནས་ཉམས་ལེན་ཟེར་དུས་ལོགས་ལོགས་འདྲ་ཞིག་གཏུབ་དགོས་ཡ། འོ་དེ་འདྲ་ཆགས་སོང་རེད་འདུག་ག་མན་ངག་བར་གཏུབ་དགོས་ཡ། འོ་དེ་ད་དེ་འདྲ་ཅིག་ཆགས་སོང་རེད་འདུག་མ་གཏོགས་གཞུང་བཤད་ཁོ་རང་ཉམས་ལེན་གྱི་ཆོས་ཡིན་དགོས་རེད་བ། ཡིན་ན་ད་ཕྱིས་སུ་གཞུང་བཤད་ཟེར་དུས་དེ་ཉམས་ལེན་ཆོས་མིན་པ་བཟོ་འདྲ་ཞིག་བས་གཞུང་བཤད་རང་བྱས་པ་རེད་ཟེར་འདྲ། བཤད་པ་རྐྱང་པ་ལ་སོང་བ་རེད་ཟེར་འདྲ། འོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ཁག་ནི་ཁག་མི་འདུག་མི་གཤིས་ཀ་ངན་པ་ཞེ་པོ་ཆགས་འགྲོ་གི་ཡོད་རེད། གཞུང་བཤད་དེ་ཚོར་བརྟེན་ནས་ནང་པའི་གི་ལྟ་གྲུབ་དེ་ཚོ་དཔེ་ཡག་པོ་ཞེ་པོ་ཅིག་གསུང་ཤེས་ཀྱི་ཡོད་རེད་དེ། གཤིས་ཀ་འདྲ་བོ་འགྱུར་བ་ཁྱོན་ནས་མ་འགྲོ། ང་རྒྱལ་ཆེན་པོ་ཞེ་པོ་ཅིག་ཆགས་ནས་དེ་ཡོང་དུས་དེ་ནས་སྔ་ཕྱི་བར་གསུམ་དུ་ཡང་དེའི་སྒོམ་ཆེན་དེ་ཚོ་ཕར་སྐྱོན་བརྗོད་འདྲ་བོ་གནང་སྟེ། ཚུར་སྒོམ་ཆེན་སློབ་སྦྱོང་ཡོད་མ་རེད་ཟེར་ནས་ཡང་སྔ་ཕྱི་བར་གསུམ་དུ་སྐྱོན་བརྗོད་གནང་སྟེ། འོ་འདྲ་འདྲ་ཅིག་བཤད་སྒྲུབ་གཉིས་ཀྱི་བར་ལ་དེ་རྙོག་དྲ་འདྲ་ཅིག་སྔ་མོ་ནས་ཡོང་བསྡད་ཀྱི་འདུག་འོ་དེའི་སྐབས་སུ་ཡིན་ན་བྱུང་སོང་རེད་པ། དེ་ནས་རྗེ་བཙུན་གྱིས་ཕར་ག་རེ་གསུངས་པ་རེད། ད་ཁྱེད་རང་ཚོ་མ་ཟད་འཆི་བ་མ་དྲན་པའི་ཆོས་བྱེད་ན་ཐམས་ཅད་འོ་དེ་འདྲས་རེད། སྤང་བྱ་ལ་ཕར་ནང་བསྒྲུབ་བྱ་ལ་འཁྲི་བྱས་དེ་འདྲས་དེ་འདྲས་མང་པོ་ཡོད། སྒྲུབ་དགོས་ཡ་དེ་མ་སྒྲུབ་བྱས་ཏེ་མི་དགོས་པ་ཀྱང་སྒྲུབ་བསྡད་རེད་པ། དེ་དེ་འདྲས་ཆགས་སོང་རེད། དེ་མགུར་གཅིག་གསུངས་བཞག་པ་རེད། ད་འདི་རྗེ་བཙུན་རིན་པོ་ཆེས་མགུར་གཅིག་གསུངས་པ་རེད། སྤྱིར་རྒྱལ་བའི་དབང་པོ་མི་ཡི་དབང་པོ་དེ། ཆོས་ཐམས་ཅད་ཆོས་བརྒྱད་འཇོམས་བྱེད་ལ་གསུངས་པ་རེད། ད་ད་ལྟ་མཁས་པ་ཡིན་ཟེར་ཞེ་པོ་ཡིན་ཆེན་པོ་ཡིན་ཟེར་མཁན་དེ་ཚོ་ནི་ཆོས་བརྒྱད་ཆེ་བར་སོང་སྟེ་མི་འདུག་གས། ཆེ་ཆེ་རྔམ་རྔམ་རྫིག་རྫིག་མཐོ་མཐོ་ཡེ་ཡེར་དྲག་དྲག་ད་དཔེ་ཞེ་པོ་ཅིག་དྲིལ་བསྒྲགས་བྱས་ནས་ཞེ་པོ་ཅིག་ཡིན་ཟེར་ནས་དཔེ་ཞེ་པོ་ཅིག་བྱེད་དགོས་མཁན་ཆགས་སོང་རེད་པ། རྒྱལ་པོ་འགྲོ་འགྲོ་བྱས་ནས་འོ་རྦད་དེ་རྔམ་རྔམ་ཞེ་པོ་ཅིག་བྱས། ད་ཆོས་བརྒྱད་རེད་པ། འོ་ཅིག་མིང་གང་ཆེ་ཆེ་དང་དེ་ནས་དད་པ་བྱེད་མཁན་གང་མང་མང་སློབ་མ་གང་མང་མང་འདོད་ཡག་གི་ཆེད་དུ་དཔེ་དྲིལ་བསྒྲགས་དེ་ཤུགས་ཆེན་པོ་བྱེད་དགོས་ཀྱི་འདུག་པ། དཔེ་དྲིལ་བསྒྲགས་ལས་ཁུངས་མང་པོ་ཞེ་པོ་ཅིག་བཙུགས་ནས་དེ་ནས་ཅིག་མང་ཚོགས་རྨོངས་པ་དེ་ཚོ་ཚང་མས་དེ་ཞེ་པོ་ཅིག་རེད་ཟེར་ནས་དེ་ལ་རྒྱུགས་འགྲོ་གི་འདུག་པ། ད་ལོ་རྒྱུས་ཐོག་ལ་རེད། དེང་སང་ཡིན་ན་དེ་ཅིག་ཞེ་པོ་ཅིག་རེད་ཟེར་ནས་དཔེ་ཞེ་པོ་ཅིག་རྒྱུགས་སོང་ང་། ད་ལོ་མང་པོ་ཅིག་ལ་འདས་ལོག་ཅིག་ཅིག་འདུག་ལུང་བསྟན་ཞེ་པོ་ཅིག་ལྟ་གི་འདུག་ད་ཞིང་ཁམས་ལ་ཁ་ཐུག་སྐྱེལ་འགྲོ་གི་འདུག་ཟེར་ནས་ཞེ་པོ་ཅིག་རྒྱུགས་པ་རེད་པ། ད་འོ་ཞིང་ཁམས་ཀྱི་ལམ་ཡིག་ཉོ་ཡ་འདུག་ཟེར་ནས་གསོན་པོ་ལ་ཉོ་ཡ་འདུག་ཤི་བོ་ལ་ཉོ་ཡ་འདུག་ཟེར་ནས་ཞེ་པོ་རྒྱུགས། ད་དེ་ཚོ་ཆོས་བརྒྱད་ཀྱི་བྱས་ནས་དཔེ་མ་རྒན་ཁྱེད་མ་རིག་པ་རིག་སོང་ནས་དེ་བྱས་བསྡད་པ་རེད། ཤེས་ཡོན་གྱི་མཁས་པ་དེ་ཚོ་ཡིན་ན་དེ་ག་ནང་བཞིན་གྱི་དཔེ་ཞེ་པོ་ཅིག་ཡིན་ཟེར་ནས་དྲིལ་བསྒྲགས་ཞེ་པོ་ཅིག་བྱས་ནས་ཆེ་ཆེ་རྔམ་རྔམ་བྱས་ནས་འགྲོ་བསྡད་རེད་པ། ད་དེ་ཆོས་བརྒྱད་ཆེན་པོ་ཞེ་པོ་ཆགས་ཏེ་མི་འདུག་གས་གསུངས་རེད། རྒྱལ་བས་ཚུལ་ཁྲིམས་གསུངས་པ་དེ། འཇིག་རྟེན་བྱ་བ་སྤོངས། ད་ལྟའི་ཁྲིམས་སྲུང་བཙུན་པ་རྣམས། བྱ་བཞག་མང་དུ་སོང་། ད་དེང་སང་ཁྲིམས་སྲུང་དང་བྱ་བཞག་མང་རུ་བྱས་ནས་དཔེ་འུ་ཚོད་ལས་ནས་ཡོད་ཚད་ཕལ་ནས་དཔེ་དེ་བྱེད་དགོས་ཀྱི་ཡོད་རེད་པ། ད་འཇིག་རྟེན་སྤྱི་བྱེད་བྱེད་འཇིག་རྟེན་སྤྱི་སྒོ་སྒོ་ནས་ལས་རྒྱུ་མང་པོ་བྱེད། དངོས་གནས་བྱས་ན་བྱ་བ་ཉུང་དོན་ཉུང་རེད་དེ། ད་དེ་བྱུང་དེ་མི་འདུག་གསུངས་རེད་འདུག་ད་དེ་ནི་སྔོན་དུས་དྲང་སྲོང་གི་ཆ་ལུགས་དེ། ཉེ་དུས་འབྲེལ་བ་ཅི་བྱེད་རེད། རབ་ཏུ་བྱུང་མགོ་རིལ་རིལ་ཞིག་ལུས་ཤམ། ད་ད་ལྟ་དྲང་སྲོང་གི་ཆ་ལུགས་གསུངས་འདུག་གྲྭ་ཆས་གོན་འདུག་གི་དེ་ཚོ་ངོ་སྲུང་ཆེ་རུ་སོང་ནས་ཕར་ཐོན་ཚུར་ཐོན་དཔེ་ཁ་སྐད་བཤད་དཔེ་ལས་བཤད། འོ་ད་ཅིག་འཇིག་རྟེན་གྱི་བྱེད་སྟངས་དེ་དཔེ་ཤུགས་ཆེ་རུ་ཕྱིན། དེ་འདྲ་ཆགས་བསྡད་ཀྱི་འདུག་ད་མདོར་རིགས་ཀྱི་ནི་འཆི་བ་མ་དྲན་པའི་ཆོས་ཐམས་ཅད་དཔེ་མ་དེ་ག་དེ་ག་ཚོད་ཆགས་བསྡད་ཀྱི་འདུག་ག་གསུངས། རྗེ་བཙུན་གྱི་ཐུགས་སྐྱོ་བའི་དེ་འདྲ་གི་ཅིག་གསུངས་ཡོང་དུས་དེ་ནས་ལོ་སྡོང་གིས་འོ་ད་དེ་ག་རང་བྱུང་ཤག་སྔོན་ཆད་ད་ག་རང་བྱུང་ཤག་ད་ནི་འགྱུར་བ་སྐྱེ་གི་འདུག་ད་ནི་འཆི་བ་དྲན་ཡོང་དུས་ཉམས་ལེན་ཆོས་ཅིག་གནང་རོགས་ཞེས་གསུངས་དུས། དེ་ནས་ད་རྗེ་བཙུན་གྱིས་ད་ཁོས་སྒོམ་ཁོ་ན་ཅག་ཉམས་སུ་ལོས་ཡོད་ན་མེད་ན་དགོངས་ནས་ཡང་དེ་ཉམས་སད་བླངས། འོ་ད་ཚེ་འདི་འདོར་བ་མེད་ན་ལམ་རིང་བ་ཙམ་མ་གཏོགས་མཚན་ཉིད་ཀྱི་ཐེག་པའི་སྐད་དེ་ནི་སངས་རྒྱས་ཐུབ་ཀྱི་རེད། ད་དེ་ཡང་རུང་གི་རེད་གསུངས་ནས་ཡང་མགུར་གཅིག་གསུངས་བཞག་རེད་པ། འོ་དེ་རེད། རྩ་བ་སོ་ཐར་གྱི་ཚུལ་ཁྲིམས་དེ། བསྟན་པའི་ཁང་ཆེན་ཀ་བ་རེད། ཡུལ་མིས་དྲང་པོར་སྲུངས་ཀྱང་། འཆད་ཉན་གཉིས་ཀྱི་ལུང་རིགས་དེ། བསྟན་པའི་ནོར་བུའི་བྱི་དོར་ལོག་འཚོ་གཡག་དང་ཁྲོས་ཀྱི་ཨང་གསུངས། ད་དེ་ཚོ་དཔེ་གལ་ཆེན་པོ་རེད། དེ་འདྲ་བྱས་ན་འགྲིག་གི་ཡོད་རེད་གསུངས་ནས། ད་དེ་འདྲ་བྱས་མང་ཅིག་གསུངས་དུས་ཁོས་ད་ང་དེ་ཁ་བཤད་བསྡད་པ་དེ་ལས་ད་སྙིང་པོའི་ཆོས་ཅིག་གནང་རོགས་བྱེད་ཟེར། ད་རྡོག་ཐོ་འདྲ་ཅིག་ད་ཚོས་གནད་འགག་འདྲི་ཡ་ཅིག་རེད་པ། ད་དངོས་གནས་སྟོན་པ་ཤཱཀྱ་ཐུབ་པ་ནས་བྱས་ནས་ནང་པ་སངས་རྒྱས་ཆོས་ཀྱི་གཙོ་བོ་དེ་ཏིང་ངེ་འཛིན་དེ་རེད་འདུག་འོ་ད་སྙིང་པོའི་ཆོས་དེ། འོ་ད་སྙིང་པོའི་ཆོས་དེ་སེམས་མཉམ་པར་བཞག་ཡ། འོ་ད་དེ་ཞུ་ཡོང་དུས་དེ་ནས་རྗེ་བཙུན་རིན་པོ་ཆེ་གི་གདུལ་བྱ་དུས་ལ་བབས་ནས་དགོངས་ནས་ཁོང་རེད་དེ་ཆོས་དེ་ཚོ་གནང་ཡོང་རེད་པ། དེ་ཀྱང་རྗེ་བཙུན་གྱི་ཐུགས་མཉེས་ནས་ད་ཡག་པོ་འདུག་ཁྱོད་སྒོམ་ཐུབ་མཁན་ཅིག་རེད་ཤག་ཞི་བ་བཟང་པོ་ཡག་པོ་བྱུང་རེད། ད་གདམས་ངག་གནང་དགོས། སྒོམ་ནུས་པ་སྐྱེས། ད་ཆོས་བཤད་ན་ཉམས་སུ་མ་བླངས་ན་གལ་ཡོད་མ་རེད་གསུངས་ནས། དེ་ནས་ཡང་དེ་མགུར་ཅིག་གསུངས་གནང་འདུག་འོ་དེ་རེད། ད་ཚིག་ལ་སྦྱངས་པའི་སྟོན་པ་འདི། གདམས་ངག་ལམ་དུ་འཇུག་པར་ཞུ། ཞུས་ཀྱི་རྒན་དང་གཞོན་སྐྱེས་གཉིས་ཀ་སངས་སོང་། ལན་ཚོད་མི་ལ་རས་པ་ང་། སངས་རྒྱས་མར་པའི་གཅེས་ཕྲུག་ཡིན། ད་ང་ཚིག་གཡམ་རྒྱུག་དང་མཐོ་སློབ་མ་ཡིན་པ། རང་སྡུག་དང་སོ་སར་མ་ཡིན་པ། དོན་བཤད་ན་སྙིང་ནས་འབབ་པའི་ཚིག་གོ་བ་སླ་ཞིང་དོན་ལ་ཟབ། རིག་པས་བརྟགས་ན་ཐད་དུ་འགྲོ། ང་མི་རྒན་གྱི་བཤད་ཀྱིས་ལེགས་པར་ཉོན་གསུངས་ནས། དེ་ནས་གདམས་ངག་གནང་བ་རེད། ད་དེ་རྩོད་པ་རྒྱབ་ཤེས་པའི་ཉི་མས་དེ་འདྲ་མང་པོ་ཅིག་གསུངས་བཞག་རེད། རྩོད་པ་རྒྱབ་ཡ་ཞིག་ཡོད་རེད་པ། ད་དེ་གསུངས་པ་རེད། ད་ནི་རྗེ་བཙུན་གྱིས་དེ་འདྲ་བཀག་ཡོང་གི་ཡོད་རེད། ད་དེ་རྩོད་པ་རྒྱབ་པའི་གི་ཕྱི་རོལ་གྱི་ལོག་སྨྲ་ཚར་བཅད་པའི་ཐོག་དེ་ལོག་སྨྲ་ཚར་བཅད་རྒྱུ་ཡོད་མ་ཟད་དགག་ཡོང་གི་མ་རེད། དེ་ད་རྩོད་པ་རྒྱབ་ནས་ང་རྒྱལ་ཞེ་པོ་ཅིག་བྱས། དེ་ནས་རང་མ་ཐོབ་དེར་ཕྲག་དོག་ཞེ་པོ་ཅིག་བྱས། འགྲན་རྩོད་ཞེ་པོ་ཅིག་བྱས། ཕྱོགས་རིས་ཞེ་པོ་ཅིག་སླེབས་ཡོང་དུས་དེ་དགག་འགྲོ་ས་རེད་པ། རྗེ་བཙུན་རིན་པོ་ཆེ་དེ་རེད། དེ་ནས་འགའ་ཤས་དེ་འདྲ་གསུངས་འདུག་བ། དེང་སང་མཁས་པ་དེ་འདྲས་དཔེ་རྒྱན་དྲུག་མཆོག་གཉིས་ཀྱི་གསུང་དང་ད་དཔེ་དེ་ཚོ་རེད། ད་དེ་ཚོ་ཞེ་པོ་ཅིག་རེད་མ་གཏོགས་ཅིག་གི་དེ་ཡོད་མ་རེད་ཟེར། རྗེ་བཙུན་རིན་པོ་ཆེ་མགུར་འབུམ་དང་དེ་ཚོ་ལ་དཔེ་དེ་ཡོད་མ་རེད་ཟེར། དཔེ་མན་ངག་ཙམ་ཅིག་རེད་མ་གཏོགས་དཔེ་རིགས་པ་གི་རྩ་བ་ནས་འགྲོ་གི་མ་རེད་ཟེར། ད་ངོ་མ་དེ་བརྟག་དཔྱད་བྱེད་དགོས་རེད་ཟེར། རིགས་པས་གཏན་ལ་ཕབ་དགོས། ལུང་རིགས་ཡིན་ན་རིགས་པ་དེ་འགྲོ་དགོས་རེད། དྲི་མ་མེད་པའི་རིགས་པས་འགྲོ་དགོས་རེད་ཟེར། རྗེ་བཙུན་མི་ལ་གིས་དེ་གསུངས། རིགས་པ་ཡོད་མ་རེད་དེ་འདྲ་གསུངས་བསྡད་མཁན་འདུག་བ། དེ་ཚོ་རྦད་དེ་གནས་ལུགས་དང་མ་འབྲེལ་བར་རྐྱང་ཆགས་བསྡད་པ། རྗེ་བཙུན་རིན་པོ་ཆེ་གསུངས་པ་ཚང་མ་གནས་ལུགས་དང་འབྲེལ་བསྡད་པ་ཀྱང་གནས་ལུགས་འབྲེལ་ཚར་ན་དེ་རིགས་པས་དེ་དཔྱད་པ་སོང་རུང་མ་སོང་རུང་ད་ག་རང་རེད་བ། འོ་དེར་ད་དེ་རིགས་པ་ཟེར་གྱི་འགྲོ་གི་ཡོད་མ་རེད། བཀའ་བརྒྱུད་ཆོས་ལ་ལུང་རིགས་ཡོད་མ་རེད་ཟེར་ལབ་ནས། ད་དེ་ཚོ་དཔེ་ཕྱོགས་གཅིག་ལ་དཔེ་མཐའ་གཅིག་ཏུ་དཔེ་ལྷུང་རྐྱང་ལྷུང་སོང་བའི་གི་སྐད་ཆ་རེད་འདུག་འོ་དེ་ལྷུང་རྐྱང་ལྷུང་སོང་བ་རེད་འདུག་མ་གཏོགས་ཅིག་ད་དེ་རིགས་པ་དེ་ཞེ་པོ་ཅིག་ཚར་བཅད་ཀྱི་ཡོད་ན། ང་སྔར་ནས་ད་བར་དུ་ནི་ལོག་པར་རྟོག་པ་ག་ཚད་ཅིག་ཚར་བཅད་མྱོང་ཡོད་རེད། སྡོམ་ཚིག་ཅིག་བརྒྱབ་ན་རྒྱ་གར་ལ་ནི་བཅད་མྱོང་མི་འདུག་བ། ཕྱི་རོལ་པ་ཅིག་བཅུག་པ་རེད་ཟེར་མ་གཏོགས་དང་པོ་ཕྱི་རོལ་པ་ཚུར་ཟས་ནས་བས་ཟས་སོང་རེད་འདུག་ད་ལྟ་འདྲ་བོ་ཡིན་ན་འཛམ་གླིང་ཐོག་ལ་ཡེ་ཤུ་ཁ་ཆེ་དེ་ནི་ཆོས་སྨྲ་བ་ལ་ངོ་རྒོལ་བྱེད་མཁན། དེ་ནི་རྩ་བ་ནས་ནང་པ་ཁས་མི་ལེན། ཆོས་ཁས་མི་ལེན་པ། ད་དེ་ཚོ་ལ་ལུང་རིགས་ཀྱི་ཚར་བཅད། དེ་ནི་ཚར་བཅད་བྱ་བ་ནི་རྩ་བ་ནས་ཡོད་མ་རེད། ད་ཆོས་རའི་ནང་ལུང་རིགས་ཀྱི་ཞེ་པོ་ཅིག་ཕར་ཚུར་ནང་ཁུལ་ལ་ཚར་བཅད་ཀྱི་ཡོད་ན་མ་གཏོགས། དེ་ང་ཚོ་དེ་རལ་གྲི་དེ་སྒོ་རའི་ནང་ལོགས་མ་གཏོགས་ཕར་ཕྱི་ལོགས་ལ་གཡུག་མི་ཐུབ་མཁན་འོ་འདྲ་ཅིག་རེད་བསྡད་ཀྱི་འདུག་གྲུབ་པ་དེ་འདྲ་བོ་ཅིག་འོ་ད་དེ་ཟེར་ནས་དེ་རྗེ་བཙུན་རིན་པོ་ཆེ་གིས་དེ་སྐྱོན་བརྗོད་དེ་ཚོ་གནང་ཡོང་གི་རེད། ད་དངོས་གནས་ཀྱི་ཁོ་ཤེས་རབ་རྗེས་སུ་འགྲོ་ནས་དེ་འདྲ་ཕར་ཅིག་ཚར་བཅད་ ཅིག་ཐོབ་པ་ཡིན་ན་ད་དངོས་གནས་དགོས་རྒྱུ་དེ་རང་ཆགས་སོང་རེད་བ། ད་དེ་མེད་པ་རེད་བ། དེ་དུས་དེ་ནི་སྐྱོན་ཆེན་པོ་ཞེ་པོ་ཅིག་ཆགས་ནས་གཞན་ལ་ཁྱད་གསོད་རྐྱང་རྐྱང་གནང་དང་རྒྱ་ཡོང་གི་འདུག་ད་དེ་དུས་རྗེ་བཙུན་རིན་པོ་ཆེ་གིས་ད་དེ་ནི་རྩོད་པའི་ཉེས་དམིགས་དེ་ཚོ་གསུང་ཡ་དེ་འདྲས་དང་འབྲེལ་སོང་བ་རེད་འདུག་ད་དེ་ནི་དེ་ལོ་ཐོ་འགོད་ནས་ད་རྗེ་བཙུན་གྱི་གསུང་རེ་རེ་ཀྱང་ངེས་ཤེས་སྐྱེ་ཡོང་གི་འདུག་རིན་པོ་ཆེ་བཤད་བསྡད་པ་ལས་ད་འདི་ཚོ་ར་ཟ་བ་འདུག་ད་ཕ་རོལ་ཕྱིན་པའི་གི་འགག་ཅིག་གསུང་རོགས་ཞེས་ཞུ་ཡོང་དུས་དེ་ནས་རྗེ་བཙུན་གྱིས་ད་ང་ཚེ་རང་མཁས་པ་ཤེས་ཀྱི་མེད་ཟེར། ང་ཤེས་རིག་མཁན་པོ་ཡིན་ཡང་མེད། ད་མེད་ཡང་ད་རེས་ཞུ་མཁན་ད་དུང་ཕར་ཕྱིན་དྲུག་ལ་ཆོས་ཀུན་བཟང་གསུངས་ནས་དེ་ནས་སྦྱིན་པ་སྐྱེས་བུའི་མཆོག་ལུགས་ཡིན་ཟེར་ནས་རེ་རེ་མ་འགྲེལ་བཤད་རྒྱབ་ཡོང་བ་རེད་བ། འོ་དེ་གསུངས་དུས་བུ་སློབ་ཐམས་ཅད་པའི་ལས་བོགས་ཆེན་པོ་ཐོན་ནས་འོ་དེ་ཁོ་རང་ལས་དབང་དང་གདམས་ངག་གནང་ནས་སྒོམ་དུས་ཉམས་དེ་ཚོ་ཤར། བུ་སློབ་མང་པོ་འཛོམས་བསྡད་པའི་སྐབས་ཤིག་ལ་ཁོ་དེ་དྲུང་དུ་འོང་ནས་ད་སྔར་སྣང་བ་སྣ་ཚོགས་ཅིག་ཤར་འོང་དུས་ཅི་ཙམ་མཉམ་པར་བཞག་རུང་ད་མི་སྡུག་པར་འཕྲོ་འགྲོ་གི་འདུག་དེ་སྐྱོན་ཡིན་ན་གཟིགས་ཐབས་ཡོན་ཏན་ཡིན་ན་བོགས་འདོན་བྱ་ཐབས་གནང་རོགས་ཟེར་དུས་ད་རྗེ་བཙུན་རིན་པོ་ཆེ་གིས་སྒོམ་བཞག་དགོངས་ནས་དེ་ནས་ད་སྒོམ་དུས་ཁོ་དེ་སེམས་དེ་ནམ་རྒྱུན་ལས་ཤིག་ལས་བྱས་ཏེ་ད་ཅིག་སྒོམ་ཡོང་དུས་དེ་སེམས་དེ་རྟག་པར་ཤོར་འགྲོ་གི་ལ་སྡོད་རོགས་མི་ཤེས་པའི་དེ་ཚོར་བ་མང་པོ་ཅིག་ཡོང་ཐུབ་ཀྱི་རེད་བ། འོ་དེ་འདི་དེ་ནས་ད་རྗེ་བཙུན་གྱིས་དེ་གཟིགས་ནས་འོ་ད་སྣ་ཚོགས་སྣང་ཞིང་འཕྲོ་རུང་ཁོ་གཅིག་ལས་ཡོད་མ་རེད་བ། དེ་སྐྱོན་དང་ཡོན་ཏན་གང་དུ་འདུག་ལྟ་བ་དེ་བྱས་ནས་དེ་ནས་ཡང་ཉམས་ལེན་འབད་དགོས་ཀྱི་རེད་གསུངས་ནས། དེ་ངོ་སྤྲོད་ཅིག་གནང་བཞིན་ཡོད་རེད་བ། མགུར་ཅིག་གསུངས་ཡོད་རེད་བ། དེ་བླ་མ་རྣམས་ལ་ཕྱག་འཚལ་ལོ། སྣང་བ་ཅི་ཡིན་གོ་ལ་སོགས། སྣང་བ་ཅི་ཡིན་མ་གོ་ན། སྣང་བ་ཅིར་ཡང་སྣང་བ་རེད། གོ་དེ་འགག་ཏུ་མེད་པ་ཅིག་རེད་བ། དེ་མ་རྟོགས་པ་ལ་འཁོར་བ་རེད། འོ་དེ་རྟོགས་པ་རྣམས་ལ་ཆོས་སྐུར་མཐོང་གི་རེད་གསུངས། སྣང་བ་ཆོས་སྐུར་ཤར་ཙམ་ན་ལྟ་བ་གཞན་ལས་བཙལ་དགོས་མ་རེད་གསུངས། བློ་ཡི་བཞག་ཐབས་གོ་ལ་སོགས། བློ་ཡི་བཞག་ཐབས་མ་གོ་ན་ཟེར་ནས་མ་ད་མགུར་ལྟ་སྒོམ་སྤྱོད་གསུམ་དང་འབྲེལ་ནས་མ་མགུར་རིང་པོ་ཅིག་གསུངས་བཞག་ཡོད་རེད་བ། ད་ངས་འདི་ནས་ཞུ་མི་དགོས་པ་བྱས། མགུར་སྐབས་ཞུ་བཞག་ན་ཡག་ས་རེད་བ། དེ་ནས་དེ་འདྲས་ཀྱི་བར་གནས་ལུགས་ངོ་སྤྲད། དེ་ནས་ད་ཁོང་ལ་ཡ་དེ་ནས་ད་གཙོ་བོ་དེ་རེད། སྡོམ་པ་དེ་སེམས་དེ་ཉམས་ཆག་བྱས་ཉམས་ལེན་བྱས་འོ་ད་དེ་འདྲས་ཅིག་གི་ཐོག་ནས་ཕར་འགྲོ་དགོས་ཀྱི་རེད། ཏིང་ངེ་འཛིན་གྱི་ཐོག་འགྲོ་དུས་དེ་འདི་འགྲོ་བའི་འགྲོ་སྟངས་འདྲ་བོ་དེ་སེམས་དེ་རྟེན་གང་ལ་ཡང་མ་ཆགས་པ་ཅིག་གོ་གང་ཡང་ཅིག་མ་འགག་པ། ཕྱོགས་གང་ཡང་མ་ལྷུང་། ཕྱོགས་གང་ལ་ཡང་མ་གཏད་པ། དཔེ་གང་གིས་ཀྱང་མཚོན་དུ་མེད་པ། སྦྱོར་བ་གང་གིས་ཡང་ཐོག་ཏུ་མི་འགེལ་བ། མིང་གང་ལ་ཡང་བཏགས་ཆོག་པའི་གི་དོན་ཅིག་དེ་རྟོགས་ཡོང་གི་རེད་གསུངས་ནས། དེ་འདྲས་ཀྱི་བར་གནད་འགག་འདྲ་བོ་དེ་ངོ་སྤྲོད་ཁ་ཐུག་མཛུབ་ཐུག་དམར་ཁྲིད་འོ་ད་དེ་འདྲས་ཅིག་གནང་སོང་རེད་བ། ད་དེ་འདྲས་གནང་སོང་དུས་དེ་ནས་གནད་ལ་རེ་འཁེལ་ནས་དེ་ག་རང་ལ་ཚིག་གཅིག་གི་ཐོག་ལ་མགུར་ནས་བཤད་སོང་དུས་དེ་ནས་ཉམས་ལེན་མཐར་ཕྱིན་པ་ཅིག་ཆགས་འགྲོ་ས་རེད་བ། ངོ་མ་དེ་ཚོ་ཡིན་ན་དེ་ལོ་སྟོང་རྒན་རབས་ལ་ཡིད་མེད་དུ་བསྒོམས་ནས་དེ་ནས་རྟོགས་པ་ངོ་འཕྲོད་ནས་ཐོས་པ་ཕྱི་གི་སྒྲོ་འདོགས་ཅིག་སྒོམ་པ་ནང་གི་སྒྲོ་འདོགས་ཤོར་ནས་སྟོང་སྒོམ་གངས་ཀྱི་སེང་གེ་འདྲ་བ་ཅིག་བྱུང་ཡིན་ཟེར་དེ་ཡོང་བསྡད་ཀྱི་འདུག་བ། ད་དེང་སང་ང་ཚོ་གོ་བ་རྐྱང་རྐྱང་ལ་སོང་ནས་དེ་ནས་རྒྱུད་ལ་ཚུར་འགེལ་མ་ཐུབ་ནས་མི་ལ་ཤོད་རྒྱུ་ཡོང་གི། ས་ལམ་གྱི་རྣམ་གཞག་སངས་རྒྱས་ཚུན་ཆད་ཚང་མ་འཁོར་འདས་བར་རེ་ཐིག་དེ་ནང་ཤོད་རྒྱུ་ཡོད་བསྡད་པ་གང་ཞིག་ལ་རང་རྒྱུད་ལ་རྩ་བ་ནས་ཚུར་སྦྱར་མི་ཐུབ་མཁན་ན་འདུག་ཟེར་ས་མེད་མཁན་འདི་འདྲ་ཆགས་འགྲོ་གི་འདུག་བ། ད་དེ་དངོས་གནས་ང་ཚོ་ཞིབ་འཇུག་འདྲ་བོ་བྱས་ན་ད་ཡང་སྙིང་ག་ནས་འདྲ་ཞིག་ནོར་འཁྲུལ་ཤོར་ཟིན་ཡིན་ན་བསམ་བློ་བཏང་རོགས་དེ་ལས་ལུགས་ད་དེ་དངོས་གནས་དོ་སྣང་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་སྟོན་པ་ཡང་དག་པར་ཞལ་བཞུགས་པའི་སྐབས་སུ་ཡིན་ན་དེ་གཞུང་ལུགས་མང་པོ་ཞིག་བསླབ་ཡ་རྩ་བ་ནས་མེད་པ་རེད། དེ་ཚང་མ་དགྲ་བཅོམ་པ་ཐོབ་སོང་ཟེར་ཡོང་གི་འདུག་བ། ད་དེ་ང་ཚོས་ཕྱིས་སུ་གཞུང་ལུགས་མང་པོ་བྱས་ནས་ཐག་མི་ཆོད་པ་དེ་འདྲའི་སྒང་སླེབས་ཡོང་ན་དེ་ནས་སྟོན་པ་ཁོང་རྣམ་པ་དེ་ཚོ་གཞུང་ལུགས་ཁོ་ནས་མ་ལྟ་བས་དེ་ད་དེ་ཡང་སྐྱོན་ཆེན་ཅིག་རེད་ཟེར་ལབ་རྒྱུ་ཤེས་ས་རེད་བ། དེ་འདྲས་ཀྱི་སྐྱོན་དེ་འདོགས་དགོས་ཡ་འདྲ་བོ་ཅིག་ཡོང་དགོས་ཡ་འདྲ་བོ་ཆགས་ཡོང་གི་འདུག་འོ་དེ་གནས་བརྟན་དང་ཕལ་ཆེན་གཉིས་དེ་གནས་བརྟན་དེ་སྒོམ་ཆེན་གྱི་བརྒྱུད་པ་ཡིན་ཟེར་གི་འདུག་ཕལ་ཆེན་དེ་རིགས་པ་སྨྲ་བའི་བརྒྱུད་པ་ཡིན། འོ་དེ་དེ་འདྲས་བྱས་དུས་རྗེས་ལ་ཕལ་ཆེན་དེ་རིགས་པ་སྨྲ་བ་ཞིག་མང་པོ་ཞིག་བཤད་ཡོང་དུས་དེ་ནི་གནས་བརྟན་པ་དེ་ཚོ་ཁ་བྲལ་ཡ་འདྲ་བོ་མེད་པ་ཆགས་སོང་རེད་ཟེར་གི་འདུག་གོ། འོ་དེ་འདྲས་ཀྱི་ཐོག་ནས་དེ་ནི་རིགས་པའི་གི་ལམ་ལ་ཕར་ཕྱིན་སོང་རེད་ཟེར་གི་འདུག་འོ་དེ་འདྲ་བྱས་ནས་དེ་ནང་ཁུལ་རྩོད། ནང་ཁུལ་རྩོད་དེ་ཉན་ཐོས་ནང་ཁུལ་རྩོད་པ་ཤོར། འོ་ཐེག་ཆེན་དང་ཐེག་དམན་བར་རྩོད་པ་ཤོར། དེ་འདྲས་ཀྱི་ཡང་ནང་ལ་ཡང་བཀྲ་མི་ཤིས་པ་འདྲ་བོ་དེ་འདྲས་དེ་བྱུང་ཡོད་ས་རེད་པ། ད་དེ་ཚོ་ཐོག་ནས་ང་ཚོ་བསམ་བློ་འདྲ་བོ་ཅིག་གཏོང་དགོས་ས་རེད་འདུག་བ། ད་དེང་སང་མང་པོ་ཅིག་སྦྱངས་ནས་སྦྱང་རྒྱུ་ཡོང་གི་འདུག་མི་གཤིས་ཀ་ཡར་འགྲོ་རྒྱུ་མེད་པ་འདུག་རྒྱུ་མེད་གི་མར་ཅིག་གོ་ལ་ཧྲིལ་པོ་ཐོག་ལ་ཕར་ནང་ཁྲིམས་སྤེལ་ཡ་ལ་ཕན་ཐོགས་འདྲ་བོ་འདི་ཡིན་ཁྱོན་ནས་མེད་དེ་ཉིད། འོ་ཅིག་བཤད་རྒྱུ་མང་པོ་ཅིག་ཡོད་དེ་གི་དེ་གནད་འགག་འདྲ་བོ་ཞིག་ག་པར་ཐུག་སོང་རེད་འདུག་ད་གཏན་ལ་ཕབ་མི་ཐུབ་མཁན་མི་རབས་མི་རབས་རྩོད་པ་བརྒྱབ། དེ་རིང་ཁ་སང་པའི་ལྟ་གྲུབ་ཀྱི་དེ་འདྲ་རྩོད་པ་མང་པོ་ཅིག་བརྒྱབ་བསྡད་ཀྱི་འདུག་བ། ཐག་ཁྱོན་ནས་མ་ཆོད་གི་གཅིག་གིས་གཅིག་ལ་དམའ་འབེབས་རྐྱང་རྐྱང་བཏང་ནས་དང་པོ་ལུང་རིགས་བཤད། དེ་ནས་དམའ་འབེབས་བཏང་། དེ་ནས་སྐྱོན་བརྗོད་བྱས། འོ་ད་དེ་བསམ་བློ་བཏང་དགོས་ཡ་ཞེ་པོ་ཅིག་ཆགས་བསྡད་ཡོད་ས་རེད་བསམ་པ། ད་ཞོར་འཕྲོས་སོང་རེད། ད་དེ་ནས་རྗེ་བཙུན་མི་ལ་གི་མགུར་མཚོ་ལོ་རྒྱུས་བྲིས་པ་ཞལ་ལག་གི་ཆུ་རྒྱུན་ཟེར་ཡ་ད་དེའི་ནང་ལོགས་ལ་ཡོད་རེད། ད་ཉོན་མོངས་གདུང་སེལ་གྱི་ནང་ལོགས་ཡང་དབུ་བླ་གི་ནང་ལོགས་བྲིས་ཡོད་རེད། ལོ་ཐོང་དགེ་འདུན་དབུ་སྐྲ་རལ་པ་དཀར་པོ་བྱས་དབུ་རྒྱབ་ལ་བྲེས་པ། དེ་ནས་ཕྱག་གཡས་སྐྱབས་སྦྱིན་གཡོན་འཁར་བ་ལ་བརྟེན་པ། རས་དཀར་གྱི་ན་བཟའ་དེ་ནས་གྲྭ་པའི་རྒྱབ་ལ་ཁུར་བསྡད་པ་ཅིག་འོ་དེ་འདྲ་བྲིས་ཤག་འོ་ཁོང་རྣམ་པ་དེའི་ནང་བྲིས་བཞག་པ་ངས་མཇལ་བ་ནང་ད་སྔ་ཤོས་འདྲ་རེད། དེ་ཚོ་དེ་ཤོད་པ་ཡིན། ད་དེ་འདྲ་དེ་འདྲ་འདུག་ཟེར། ད་དེ་མ་རྣམ་ཐར་འདྲ་ཡོང་དུས་དེ་ཧ་གོ་དགོས་པ་རེད་པ། ད་དེ་ནས་འདྲེ་གདོང་བཀྲ་ཤིས་འབར། དེ་རྗེ་བཙུན་སློབ་མ་གྲུབ་ཐོབ་25་གྲས་རེད། ད་ཁོང་ཡི་གེ་དེ་ལ་ཨའོ་མདའ་ར་དང་འདྲ་འབྲིང་པོ་འདྲེ་ཟེར། ཨའོ་འབའ་ར་དང་འདྲ་འབྲིང་པོ་འདྲེ། ཨའོ་འབའ་ར་དང་འདྲ་ནོ་རུ་འགྲོ་ཟེར་ཡིག་འབྲུ་ཟེར་སྟངས་གསུམ་འདྲ་ཞིག་ཡོང་བསྡད་ཀྱི་འདུག་ད་དེ་འདྲེ་དེ་རུས་པ་རེད་འདུག་བ། འོ་དེ་འདྲེ་དེ་རུས་པ་རེད་ཤག་དེ་ནས་དོན་དེ་སྟོན་པ་ཡོན་ཏན་ཅན། མཚན་དེ་བཀྲ་ཤིས་འབར། འོ་དེ་འདྲ་རེད་ཤག་ད་ཞི་བྱེད་རས་པ་གི་ཙར་མའི་འདྲེ་བོན་བཀྲ་ཤིས་འབར་གསུངས་ཤག་དེ་ཙར་མ་ནི་འདྲེ་སྔགས་ཤུལ་གསུམ་ཟེར་དེ་ཡོད་རེད་བ། རྗེ་བཙུན་རིན་པོ་ཆེ་ཤུལ་དེ་ད་དུང་ཡག་པོ་ཧ་གོ་མ་སོང་། འདྲེ་དེ་དེ་རེད་ཁོང་རེད། དེ་ནས་སྔགས་དེ་སྔགས་རྡོར་མོ། ཡི་གེ་མང་བཤད་ན་སྔགས་རྡོར་མོ་ཡོང་གི་འདུག་ཁ་ཅིག་ནི་ཤིང་རྡོར་མོ་ཟེར་ཡོང་དེ་འདྲ་ཞིག་ཡོང་འདུག་ད་དེ་ཁོང་ རྗེ་བཙུན་གྱིས་རྗེས་སུ་བཟུང་ས་དེ་ད་སྐུ་ཚེ་སྨད་ཡིན་པ་དེ་ཡོངས་གྲགས་རེད། དེ་ནི་གསང་སྨྱོན་ཧེ་རུ་ཀ་གི་མགུར་འབུམ་ནང་ལོགས་ཁ་གསལ་གསུངས་པ་རེད་བ། དེ་ནི་བྲིན་གྱི་བྲག་དམར་པོ་ཏོར་བཞུགས་པའི་སྐབས་སུ་དེ་ནི་བྲིན་པའི་གི་སྟོན་པ་རུས་འདྲེ་ཞེས་པ་ཞིག་རྗེ་བཙུན་གྱི་སྙན་པ་ཐོས་ནས་ཞལ་མ་མཐོང་བ་ཅིག་ཡོད་རེད་ཟེར་ནས་ཁོང་བྲིན་ནས་ཡིན་པའི་བཟོ་འདྲ་གསུངས་འདུག་ད་འདི་ཁུངས་གཞན་དག་ཅིག་ཡོད་སྲིད་རེད་བ། གང་ལྟར་དེ་རྗེ་བཙུན་གྱི་སློབ་མ་གི་ནང་ལོགས་སྒྲུབ་པོད་25་དེ་གི་ད་རྣམ་ཐར་དེ་མགུར་འབུམ་གཞན་དང་མི་འདྲ་བའི་གསང་སྨྱོན་ཧེ་རུ་ཀ་གི་དཔེ་དམིགས་བསལ་གྱི་ཡ་སྐུ་ལས་འདྲ་བོ་སྐྱོན་ནས་ཁ་གསལ་བཏང་བཞག་རེད་བ། དེ་ནས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་སོང་བ་རེད། དེ་ནས་ད་ཁོང་རྗེ་བཙུན་ལ་དེ་ནས་ཞལ་ལྟ་ལ་ཡོང་དུས་ད་གཟིམ་དཔོན་ན་ཡོ་བྱད་ད་ཅིག་ཉལ་ཆས་འདྲ་བོ་དེ་ཅིག་ད་ཕན་ཐོགས་ཙམ་མ་གཏོགས་གཞན་དག་གང་ཡང་མེད་པའི་ཅིག་ཁོ་རིག་ནས་ཁོ་ཡིད་ལ་དེ་ནས་ད་དཔེ་ཆ་ལྷ་ལྡན་སོགས་ཆུ་བའི་ཡོ་བྱད་དེ་ཕར་ཞོག་ཞོག་ད་འཕྲལ་གྱི་ཡོ་བྱད་ཅིག་རེད་བསམ་བསམ་ཅིག་ཅིག་མི་འདུག་ད་འདི་ཤི་དུས་ད་ག་འདྲ་འདྲ་ཅིག་ཡོང་གི་ཡོད་ན་བསམ་ནས་ཁོ་དེ་འདྲའི་རྣམ་རྟོག་དེ་ཤར་དུས་དེ་ནས་རྗེ་བཙུན་གྱིས་མཁྱེན་ནས་ཨོ་ད་ཁྱོད་དེ་འདྲ་བསམ་བློ་གཏོང་གི་མ་རེད་ཟེར། ང་ལ་དཔེ་ཆ་དང་ལྷ་ལྡན་གྱི་མཆོག་ཏུ་གྱུར་པ་འདི་ཚོ་ཡོད་རེད། ད་འཆི་ཁར་མི་འགྱུར་བའི་ང་གདེང་དང་ལྡན་པ་ཅིག་ཡིན་གསུངས་ནས་དེ་ནས་མགུར་ཅིག་གསུངས་བཞག་རེད་བ། རང་ལུས་རྒྱལ་བའི་དཀྱིལ་འཁོར་ལ། དེ་ནས་ལྷ་དུས་གསུམ་གྱི་བདེ་གཤེགས་སྙིང་པོ་བཞུགས། འདོད་ཡོན་ཞེན་མེད་དུ་བྱིན་གྱིས་བརླབས། ཉིན་དང་མཚན་དུ་མཆོད་པ་འབུལ་གསུངས། ཕྱིའི་མཆོད་རྫས་མེད་པས་ཚིམ། ཕྱིའི་མཆོད་རྫས་མེད་ན་འགྲིག་གི་འདུག་ཁམས་གསུམ་རང་གྲོལ་གྱི་གཞལ་ཡས་ན། འགྲོ་དྲུག་བདེ་གཤེགས་སྙིང་པོ་ཡེ་ཤེས་ཆེན་པོར་ངོ་འཕྲོད་པས། གང་དུ་འདུག་ཀྱང་གཞལ་ཡས་ཁང་། སུ་དང་འགྲོགས་ཀྱང་ཡི་དམ་ལྷ། ང་ཇི་ལྟར་གཤེགས་ཀྱང་ཆོས་ཀྱི་དབྱིངས། ཕྱིའི་མཆོད་རྟེན་མེད་པས་ཚིམ། འོ་དེ་ནས་སྣང་བ་དཀར་དམར་གྱི་ཤོག་གུ་ལ་ཡི་གེ་ཆེན་པོ་སྣག་ཚ་ཅན་ཨང་པོ་ལྔ་ཡི་ཡི་གེ་བྲིས། ཅིར་སྣང་ཆོས་ཀྱི་སྐུ་རུ་གོ། ཡིག་ནག་གི་དཔེ་ཆ་མེད་པས་ཚིམ། སྤྱིར་ཁམས་གསུམ་འཁོར་བའི་སེམས་ཅན་ལ། དེ་ཉིད་ཡོད་དེ་རྟོགས་ཚད་མེད་གསུངས། གདམས་ངག་ཟབ་མོས་མཚམས་སྦྱར་བའི། སྐུ་གསུམ་འདུ་འབྲལ་མེད་ཀྱི་ཏིང་འཛིན་བཟང་། ནམ་ཕུགས་ཆེ་ཚེ་ང་རེ་གྲོལ་གསུངས། ད་འདི་གི་མ་དགོངས་པ་འདྲ་ཅིག་བཤད་ཡོང་ན་དེ་ནི་བཀའ་ཐ་མ་བདེ་གཤེགས་སྙིང་པོ་གི་ལྟ་གྲུབ་ཀྱི་ཐོག་ནས་གསུངས་ཡོང་གི་འདུག་བ། ཐ་སྙད་ཁོ་རང་ལ་བདེ་གཤེགས་སྙིང་པོ་འོ་དེ་ཚར་གཉིས་གསུངས་ནས་དེ་ནི་ཡེ་ཤེས་ཆེན་པོ་འོ་རོ་ངོ་འཕྲོད་ཀྱི་ཡོད་རེད་ཟེར་ཡ་འདྲ་བོ་དང་། ཐམས་ཅད་ལ་དེ་ཉིད་ཡོད་རེད་དེ་ད་དེ་རྟོགས་ཀྱི་ཡོད་མ་རེད། རྟོགས་ཚད་འདྲ་བོ་སླེབས་ཀྱི་ཡོད་མ་རེད། གདམས་ངག་ཟབ་མོས་མཚམས་སྦྱར་ན་སྐུ་གསུམ་འབྲལ་མེད་ཀྱི་ཏིང་ངེ་འཛིན་དེ་སྐྱེ་བསྟན་དགོས་ཡོད་རེད། སྐུ་གསུམ་རང་ཆས་ཀྱི་འོ་དེ་གསུངས་ཡོང་དུས་འདི་རྗེ་བཙུན་རིན་པོ་ཆེ་གིས་ད་དེ་ལྟ་གྲུབ་འདྲ་བོ་དེ་བཤད་ཡོང་དུས་ང་ཚོ་བདེ་གཤེགས་སྙིང་པོ་གི་ལྟ་གྲུབ་དང་འབྲེལ་བ་ད་དབུ་མ་སེམས་ཙམ་བདེ་གཤེགས་སྙིང་པོ་གསུམ་ཡོང་དགོས་འདུག་བ། འོ་བདེ་གཤེགས་སྙིང་པོ་ལྟ་གྲུབ་དང་འབྲེལ་བ་ཅིག་ཡིན་པ་དེ་དེ་ནས་ཅིག་ར་འཕྲོད་ཡོང་དགོས་པའི་བཟོ་འདྲ་ཅིག་རེད། ངས་དེ་ལྟ་གྲུབ་དེ་ཤེས་ཀྱི་ཡོད་མ་རེད། ད་ང་ལྟ་གྲུབ་སྦྱང་མྱོང་ཡོད་མ་རེད་བ། འོ་ཡིན་ན་དཔེ་ཆའི་མ་ཚིག་ཟིན་གྱི་གོ་དོན་འདྲ་བོ་བྱས་ན་དེ་འདྲས་རེད། དེ་ནས་ཁོ་གི་ཡིད་ལ་དེ་ནས་ད་མངོན་ཤེས་ཡོད་ཟེར་བ་དངོས་གནས་བདེན་པ་རེད་ཤག་བསམ་ནས། ད་གཞན་དེ་ཚོ་ཡང་གནས་ལུགས་དངོས་རེད་བདེན་པ་རེད་བསམ་ནས་མི་ཤེས་པའི་དད་པ་སྐྱེས་ནས་ད་ང་རྗེས་སུ་འཛིན་རོགས་ཞེས་དེ་འདྲས་ཞུ་དུས་དེ་ནས་རྗེ་བཙུན་གྱིས་ད་ལས་ཅན་གྱི་སློབ་མ་རེད་དགོངས་ནས་དེ་ནས་དབང་དང་གདམས་ངག་དེ་ཚོ་གནང་སྒོམ་བཅུག་དུས་ཁོ་ཉམས་ལེན་བདེ་ཉམས་དེ་ཚོ་ཡར་སྐྱེས་ནས་བདེ་གསལ་མི་རྟོག་ཉམས་ནང་ལ་དང་པོ་བདེ་ཉམས་དེ་སྐྱེས་ནས་རྗེ་བཙུན་གྲོལ་ལ་བུ་སློབ་མང་པོ་ཚོགས་པའི་ཅིག་ནང་ལ་ཁོ་ཡོང་ནས་ད་ང་རང་ཡང་ད་ནང་ལ་བདེ་བ་མ་ཤར་ནས་དེ་ནས་ཕྱིའི་ནོར་རྫས་ལ་ཞེན་ཆགས་ཆེན་པོ་ཆགས་སོང་། ད་རྗེ་བཙུན་ཁྱེད་ཀྱི་ནོར་རྫས་ཅི་ཡང་མི་འཛིན་པ་དེ་བདེ་བ་དེ་ནང་ནས་ཤར་བཞག་འདུག་ང་ཡང་རྗེ་བཙུན་ནང་བཞིན་ད་རི་ཁྲོད་འགྲིམ་གི་ཡིན། ད་དེ་འདྲས་འགྲིམ་བསྡད་ན་སྐྱིད་ཅིག་རང་གདའ་ཟེར་དུས་ད་རྗེ་བཙུན་གྱིས་འོ་དེ་རེད་གསུངས། ཐུགས་མཉེས་ནས་ད་རི་ཁྲོད་འགྲིམ་ན་ད་དུས་རྟག་ཏུ་སྐྱིད་ཅིག་ཕྱི་མ་ཡང་ལམ་མཁན་བཟང་པོ་དེ་འདྲས་ཡོད་རེད་གསུངས་ནས་དེ་ནས་སྐྱེ་བ་བརྒྱད་ཀྱི་མགུར་ཅིག་ཡོད་རེད་བ། རྗེ་བཙུན་རིན་པོ་ཆེ་གིས་མགུར་ཅིག་གསུངས་བཞག་རེད་བ། འོ་དེ་བྲག་དམར་པོ་ཏོ་གི་ནམ་མཁའ་མཛོད། མཁའ་འགྲོ་སྡེ་བཞི་འདུ་བའི་གནས། མི་རྒན་སྤྲོ་བ་སྐྱེ་བའི་ས། དགའ་སྤྲོའི་ཉམས་ཀྱི་གླུ་ཞིག་ལེན་གསུངས་ནས་དེ་ངོ་མཚར་བརྒྱད་ཀྱི་མགུར་དེ་ཅིག་གསུངས་ཡོང་དུས་དེ་ནས་ཁོང་ཐམས་ཅད་ཐུགས་རྗེས་སུ་ཡི་རངས་ནས་འདྲེ་ཐོང་གིས་ད་དེ་ཚོ་ཐམས་ཅད་ངོ་མཚར་ཆེན་པོ་རེད་ཤག་ང་ལ་ད་ལྟ་སྒོམ་སྤྱོད་འབྲས་ཀྱི་ཉམས་ལེན་གོལ་ས་གཅོད་པ་ཁྱེར་སླ་བ་ཅིག་ད་གནང་རོགས་ཞེས་གནད་བསྡུས་ཅིག་རེད་བ། དེ་འདྲས་ཞུ་ཡོང་དུས་དེ་ནས་འོ་ད་འདི་འདྲས་ཉམས་སུ་ལོངས་ཞེས་གསུངས་ནས་ཡང་དེ་མགུར་ཅིག་གསུངས་གནང་ཡོད་རེད་བ། ཕ་བླ་མ་རྣམས་ལ་ཕྱག་འཚལ་ལོ་གསུངས་ནས་ཁྱོད་ལྟ་བ་གཏན་ལ་འབེབས་པ་ན། ཐུབ་པས་ཤེས་རྒྱུད་མ་གོས་ཤིང་། གནས་ལུགས་རིག་པས་མ་དོར་བར། རྟོག་མཐའ་ཚིག་ཏུ་མི་སྨྲ་མཚར་གསུངས་བཞག་རེད། ད་དེ་ཐུབ་པ་གིས་དེ་ཤེས་རྒྱུད་ཉིད་དང་ཐ་དད་བྱས་སོང་ན་དེ་གོལ་སོང་རེད་བ། ཆོས་ཀྱི་གནས་ལུགས་དེ་རིག་པ་རང་གི་གཤིས་ཐོག་ལ་དེ་ཡོད་དེ་མ་རྟོགས་པ་བྱས་ནས་ཕ་ཁ་ཕྱི་རྫས་ནས་བཤད་ནས་དེ་ནས་རྟོག་མཐའ་བཤད་ཡོད་མ་མྱོང་གྲོལ་མ་མྱོང་རང་བཞིན་མེད་ཟེར་འདྲ་བོ་དེ་འདྲས་བཤད་ནས་དེ་ཚིག་ཏུ་བཤད་མ་བདེ། འོ་དེ་གསུངས་འདུག་ཇི་ལྟར་སྣང་ཞིང་གྲགས་པ་བཞིན། ཕན་གནོད་ཀྱི་འབྲས་བུ་བསྟན་བཞིན་དུ། རྒྱུ་འབྲས་ཁྱད་དུ་མི་བསལ་འཚལ་གསུངས་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་གྲུབ་མེད་པ་དེ་འདྲས་ཅིག་རེད། དེ་ཡིན་ན་ཡང་དེ་སྣང་བ་དེ་འགོག་ཏུ་མེད་པ་ཅིག་སྣང་ཡོང་བ། འོ་སྣང་བ་དེ་ནི་དཔེ་འཇིག་རྟེན་གྱི་གྲགས་པའི་ཐ་སྙད་ནང་བཞིན་གྱི་ཁོ་ཕན་གནོད་དེ་འདྲ་ཆགས་བསྡད་པ་ནང་བཞིན་གྱི་རེད་ཟེར། ཕན་གནོད་ཀྱི་འབྲས་བུ་རེག་བཞིན་དུ་ད་དེ་རེག་རེག་རེད། མྱང་མྱང་པ་རེད། ཚོར་ཚོར་བ་རེད་ཟེར་ན་རྒྱུ་འབྲས་ཁྱད་གསོད་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ཟེར་ཏེ། མང་ཆེ་ཞིག་ཅིག་ནང་ལ་ཡོན་ཏན་ཡོད་ཟེར་ནས་དེ་ནས་ཅིག་རྟོགས་པ་ཡོད་མདོག་མདོག་བྱས་ནས་རྒྱུ་འབྲས་ནང་ནས་འགྲོ་བསྡད་རོགས། ད་དེ་འདྲས་མ་གཏོང་སོང་། དེ་འདྲས་མགུར་རིང་པོ་ཅིག་གསུངས་པ་རེད་ཡང་། འོ་དེ་མགུར་དེ་ད་རེ་རེ་ཞུ་མ་དགོས་བྱས། དེ་ནས་ད་འདྲེ་ཐོང་ལ་ཡང་དེ་ངེས་ཤེས་བརྟན་པོ་སྐྱེས་ནས་ངེས་ཤེས་ཟེར་དུས་འོ་ད་ད་ག་རང་རེད་ཤག་བསམ་པའི་ར་འཕྲོད་པ་དེ་ལ་ངེས་ཤེས་སྐྱེས་ཟེར་བ་རེད་བ། འོ་དེ་ངེས་ཤེས་སྐྱེས་དམ་ཟེར་ཏེ་དེ་མ་གཏོགས་ཅིག་རྡོག་རྡོག་ཅིག་ཧིང་བའི་སྐད་ཆ་མ་རེད་བ། ང་ཚོ་མང་ཆེ་ཅིག་རྟོགས་པ་ཡོད་ཅིག་མངོན་ཤེས་ཀྱི་བཟོ་འདྲ་ཤར་འོང་རྒྱུ། ཅི་མེད་ཀྱི་འདྲ་མི་འདྲ་རེག་འོང་རྒྱུ། ཨ་མཆོག་གི་འདྲ་མི་འདྲ་གོ་ཡོང་རྒྱུ་ཡོང་མཁན། འོ་ཅིག་དེ་འདྲ་ཅིག་རྐྱང་རྐྱང་ནས་ངོས་འཛིན་བྱས་བསྡད་ཀྱི་འདུག་ངེས་ཤེས་སྐྱེ་ཡ་དེ་ཚོ་ཧ་མ་གོ་བྱས། དེ་ཡང་ཅིག་ནོར་འཁྲུལ་འདྲ་བོ་ཅིག་ཡིན་ས་རེད་བསམ་གྱི་འདུག་དེ་ནས་ད་རི་ཁྲོད་ལ་སྒོམ་ཡུལ་སོང་ནས་དེ་ནས་པའི་དྲོད་རྟགས་དེ་ཚོ་མཐོང་ནས་འདྲེ་ཐོང་བཀྲ་ཤིས་འབར་ཟེར་གྱི་དང་ཉེ་བའི་སྲས་སྟོང་ཁོམ་རྣམས་ཀྱིས་ཁྱེད་ཡ་གྱལ་དུ་གྱུར་པ་ཅིག་བྱུང་རེད་ཟེར་ཡོང་གི་འདུག་ད་ཁོང་གི་འཁྲུངས་འདས་དང་དེ་ཚོ་ཞེ་དྲག་ཤེས་ས་འདྲ་བོ་མ་རེད། དཔེར་ན་རྗེ་བཙུན་གྱི་རྣམ་ཐར་དང་སྦྱར་ནས་དེ་ནས་ཅིག་ཡར་བཤད་ན་རྗེ་བཙུན་ནི་དགུང་ལོ་མ་མཐའ་ས་ནས་ད་20་30་ཆུང་བ་ཅིག་ཡིན་པ། འོ་དེ་གསལ་པོ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད་བ། འོ་ད་དེ་འདྲས་ཅིག་རེད་ཀྱང་། ད་དེ་ནས་གསུམ་པ་དེ་གཉའ་ནམ་གྱི་དམ་པ་རྒྱ་ཆུང་པ་ཟེར་ཡ་དེ་རེད། ད་ཁ་ཤས་ནང་ལ་རྒྱ་ཕུ་པ་ཟེར་དེ་ཡོང་བསྡད་ཀྱི་འདུག་འོ་དེ་རྗེ་བཙུན་གྱི་སློབ་མ་ད་གྲུབ་ཆེན་25་གི་གྲས་ཅིག་རེད། ད་ཁོང་གི་འཁྲུངས་ཡུལ་འདྲ་བོ་དེ་སྔ་མོའི་དུས་ལ་གཉའ་ནམ་འདྲ་བོ་ཟེར། དེ་ནས་ཕྱིས་སུ་གཉའ་ནང་། ད་དེང་སང་སྒྲ་དཔེ་འགྱུར་ནས་གཉའ་ལམ་ན་ཞིག་ལབ་ཀྱི་འདུག་འོ་དེ་གི་ལུང་པ་དེ་ནང་གི་ད་སྟོད་རྒྱུད་ཀྱི་དེ་རྒྱག་ཟེར་ལུང་པ་ཞིག་ད་དེ་ནང་ལོགས་ལ་ཡ་འཁྲུངས། དེ་འདྲས་རེད་ཤག་ད་དེ་འོ་དེ་རྗེ་བཙུན་མི་ལའི་གི་སློབ་མ་ཇོ་མོ་འོལ་མོ་ཟེར་ཡ་ད་དེ་བུ་རེད། ཇོ་མོ་འོལ་མོ་དེ་གུང་ཐང་ནས་ཡིན་གསུངས་འདུག་བ། རྗེ་བཙུན་དང་ཕ་ཡུལ་ཕྱོགས་ཕྱོགས་འདྲ་བ་ཡིན། འོ་དེ་བུ་ཡིན་པ་དེ་ད་རྣམ་ཐར་ཚང་མའི་ནང་དུ་ཡོང་བསྡད་ཀྱི་འདུག་བ། ད་འཁྲུངས་འདས་ལོ་ཚིགས་གསལ་བ་གང་ཡང་མི་འདུག་མི་འདུག་དེ་ཡིན་ན་ཡང་ད་རྗེ་བཙུན་རིན་པོ་ཆེ་གཉའ་ནང་ལ་ཐོག་མར་བྱོན་ནས། གཙང་མ་ནས་བྱས་དེ་ནས་ལ་ཕྱི་ལ་ཅིག་ཕར་ཕེབས། དེ་ནས་ཚུར་རྗེ་བཙུན་ཅིག་ཕེབས་གནང་ར་བ། གང་བསྐུར་ཆེན་མོ་གསུངས་དུས་དེ་ནས་དེའི་སྐབས་སུ་ཇོ་མོ་འོལ་མོ་གིས་ངས་རྗེ་བཙུན་ཁྲིད་ཤོག་གསུངས་ནས་སྐད་ཞེ་པོ་ཞིག་བརྒྱབ་པ་རེད། འོ་དེ་ཟེར་ཡོད་རེད་པ། འོ་དེ་ནས་ཚུར་གདན་འདྲེན་གྱིས་དེ་ནས་གདན་འདྲེན་ཞུས་ནས་དེ་ནས་རྗེ་བཙུན་ལོ་གཅིག་གི་རྗེས་ལ་ཕར་ལ་ཕྱི་མཉན་ཡོད་ཕུག་ལ་ཕེབས་རེད་པ། དེའི་སྐབས་སུ་འོ་དེ་དམ་པ་རྒྱ་གཞུང་པ་འདུག་པ། དེ་དུས་ཁོང་ལོ་ཆུང་ཆུང་ཅིག་ཡིན་པ་རེད། འོ་དེ་ནས་རྣམ་ཐར་ཁ་ཤས་ནང་ལ་གངས་ཏི་སེ་ལ་མཉམ་དུ་ཕེབས་རེད་ཟེར་ཡ་ཡོང་འདུག་པ། འོ་དེ་ནས་ཁོང་གི་རྣམ་ཐར་དེ་གཙང་སྨྱོན་ཧེ་རུ་ཀ་གི་རྣམ་མགུར་ཆེན་མོ་ནང་ལ་ལེ་ཚན་ལོགས་སུ་ཕྱེ་ཡོད་རེད་པ། འོ་དེ་ལོགས་སུ་ཕྱེ་ཡོད་རེད། དེ་ག་འདྲ་གསུངས་པ་རེད་ཟེར་ན་རྗེ་བཙུན་རིན་པོ་ཆེ་ལ་ཕྱི་གངས་ལ་བཞུགས་པའི་ཚེ་ན་དེ་ནས་མནལ་ལམ་དུ་བུ་མོ་འོ་མཛེས་མ་རུས་པ་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ་ཅིག་བྱུང་ནས་རྣལ་འབྱོར་མི་ལ་རས་པ་ཁྱོད་བླ་མའི་བཀའ་བཞིན་དུ་ད་གངས་ཏི་སེ་ལ་སྒོམ་འགྲོ་དགོས་ཀྱི་རེད། འོ་དེའི་ལམ་ནས་དེ་ནས་སྐྱེས་བུ་ལས་འཕྲོ་ཅན་ཅིག་འཕྲད་ཡོང་འདུག་དེ་རྗེས་སུ་བཟུང་དགོས་རེད་གསུངས་ནས་དེ་ཕར་ཕེབས་རེད་ཟེར་དོ། གནས་གསལ་བ་རེད་ཟེར་ཡོང་འདུག་འོ་དེ་དུས་ད་ནི་ད་མཁའ་འགྲོ་གི་ལུང་བསྟན་རེད་ཤག་བླ་མའི་བཀའ་དྲིན་གསོ་བ་རེད། ད་དེ་ཡིན་དུས་ད་འགྲོ་དགོས་ཀྱི་རེད་དགོངས་ནས་ཏི་སེར་ཕེབས་པའི་ཆེད་དུ་འོ་དེ་ལ་ཕྱི་ནས་ཚུར་གཉའ་ནང་ལ་ཕེབས་ཡོང་འདུག་གཉའ་ནང་ཕེབས་ནས་དེ་རྒྱ་མདའ་ཟེར་དེ་ན་དམ་པ་རྒྱ་སྐུ་བའི་ཕ་ཡུལ་གྱི་མདོ་དེ་ན་ཕེབས་ཏེ་དམ་པ་རྒྱ་སྐུ་བ་རྗེ་བཙུན་དྲུང་དུ་ཚུར་ཕེབས་ཡོང་བ་དང་མཇལ་དོ། དེ་ནས་ཁོང་གིས་ཡང་ཁྱིམ་ཚང་ལ་གདན་འདྲེན་ཞུས་ནས་དེ་ཚོགས་འཁོར་དེ་འགྲོ་སྐོར་དེ་ནས་མཆོད་པ་ཕུལ་དུས་དེ་ནས་དམ་པ་རྒྱ་སྐུ་བ་གིས་དེ་ནས་ད་ད་ལན་གྱི་ཚོགས་གྲོལ་འདི་ན་རྗེ་བཙུན་རང་གི་ཐུགས་ལ་འཁྲུངས་པའི་ཆོས་ཅིག་གསུང་རོགས་བྱེད་དེ་འདྲས་ཅིག་མགུར་ཞུ་དུས་དེ་ནས་རྗེ་བཙུན་རིན་པོ་ཆེ་གིས་སེམས་རྟོགས་21་གི་མགུར་དེ་འོ་དེ་གསུངས་རེད་པ། གཅིག་ཏུ་གསང་སྔགས་ཐབས་ལམ་གཉིས་སུ་བླ་མ་གདམས་ངག་ཅིག་གསུམ་དུ་རང་གི་སྒོམ་ཚན་ཅིག་འདི་ནི་ཆེ་བ་རྣམ་གསུམ་ཡིན་གསུངས་ནས་འོ་ད་དེ་ནས་གཅིག་གིས་མ་གསུམ་ཚན་གསུམ་ཚན་གསུམ་ཚན་བཅས་ཀྱི་དེ་སེམས་རྟོགས་21་གི་མགུར་འོ་དེ་གསུངས་གནང་རེད། ད་དེ་ཆོས་མཛད་ཐམས་ཅད་ལ་དཔེ་གལ་འགངས་ཆེན་པོ་རེད་ཟེར་དེ། གསུམ་ཚན་གསུམ། དེ་ཡིན་དུས་ཚང་མ་གིས་དེ་ལ་དེ་དོ་སྣང་མཛད་དགོས་ཀྱི་རེད། དགོས་དོན་འཛོམས་པ་བརྒྱ་ལ་དགའ། ད་རེས་ཐར་པ་ཐོབ་པ་དཀའ། ད་ལྟ་དགོས་དོན་འཛོམས་དུས་དེ་དཀའ་ཡང་དཀའ་སྟེ་སྤྱད་ཀྱང་འཚལ་གསུངས། དེ་འདྲའི་བཀའ་སློབ་གནང་འདུག་པ། དེ་ནས་དམ་པ་རྒྱ་སྐུ་བའི་ཞབས་ཕྱིར་འབྲངས་ནས་དབང་དང་གདམས་ངག་གནང་ནས་བསྒོམས་ནས་དེ་ནས་ཉམས་རྟོགས་མཐར་ཕྱིན་པའི་སྡོམ་ཁུངས་ཉེ་བའི་སྲས་མཆོག་བྱུང་བ་ཡིན་ཟེར་འདྲ་འཁོད་དེ་འདུག་པ། ད་དེ་ནས་ཞི་བྱེད་རས་པས་མཛད་པའི་རྣམ་ཐར་ནང་ལོགས་ལ་དེ་ནས་རྗེ་བཙུན་རིན་པོ་ཆེ་གིས་དེ་གསུངས་པ་རེད། གཉའ་ནམ་རྒྱ་སྐུ་བ་ལ། ད་ཁྱོད་སྔར་སྦྱངས་སྟོབས་ཆེན་པོ་ཅན་ཞིག་རེད་ཤག་སྐྱེ་བ་སྔོན་མ་དེ་ཡིན་ན་ད་འདིར་ཕྱིར་མི་ལྡོག་པའི་དངོས་གྲུབ་ཐོབ་པ་འདུག་ཚེ་འདི་ལ། ད་ཁྱོད་ཚེ་དུས་ཤི་བའི་སྐབས་སུ་ཡིན་ན་རྟེན་ཁྱད་པར་ཅན་དེ་འདྲ་མང་རབས་ཡོང་ས་རེད་གསུངས་ནས་ད་ཁོང་གི་སྐུ་གདུང་ལ་ཟེར་བ་རོ་དེ་འདྲས་ཀྱི་ལུང་བསྟན་གནང་ཡོད་རེད་གསུངས་འདུག་ཡང་བཀའ་བརྒྱུད་གསེར་ཕྲེང་ཡིད་བཞིན་མེ་ཏོག་གི་ནང་ལོགས་ལ་དེ་ནི་རྒྱ་སྐུ་བ་དེ་རྗེ་བཙུན་རིན་པོ་ཆེ་ཉེ་གནས་མཛད་ནས་དེ་ནི་ཉེ་ལ་ཕྱི་སྣང་ཡོང་ཕུག་ལ་བཞུགས་པའི་དུས་སུ། དེ་ཁོང་རང་ཆུང་དུས་སྐབས་རེད། ད་དེ་དམ་པ་རྒྱ་སྐུ་བས་དེ་བླ་མས་གདམས་ངག་གནང་ན་ད་ང་ཤིང་དྲུང་འདིར་སྒོམ་བསྡད་ཀྱི་ཡིན་ཟེར་དེ་འདྲས་ཅིག་ཞུས་རེད་ཟེར། དེ་ཞུ་དུས་ཨོ་རེད། ད་ཁྱོད་ཡ་ཆེན་པོ་ཆགས་སོང་ན་དེ་ཤིང་དེ་ཀུན་ཡང་ཕལ་ཆེར་བསྡད་དབང་ཡོང་ས་མ་རེད་བ་ཟེར་གསུངས་རེད། ཤིང་སྡོང་ཅིག་ཡོད་དུས། དེའི་འགྲམ་ལ་ཁོ་བཞུགས་བསྡད་ཀྱི་གསུངས་ཏེ་རྗེ་བཙུན་གྱིས་དེ་འདྲས་གསུངས་རེད། ཡང་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་ལྷ་ཁང་སེམས་ལ་བརྩེགས་དགོས་རེད། ད་འདྲེ་ལ་མཆོད་སྦྱིན་བྱེད་དགོས་མ་རེད། ལུང་སྟོང་གི་གྲོག་ཚང་འདོན་དགོས་མ་རེད། ད་དེ་འདྲས་ཅིག་གསུངས་བཞག་རེད་རྗེ་བཙུན་རིན་པོ་ཆེ། དེ་ནས་དེའི་སྐབས་སུ་ཁོང་གོ་བ་ཁྱོན་ནས་མ་སྐྱེས་རེད། ད་ཕྱིས་སུ་ག་ནང་གི་བྱུང་བ་རེད། རྒྱུ་མཚན་དེ་དམ་པ་རྒྱ་སྐུ་བ་དེ་རྗེ་བཙུན་དེ་ནས་མཇལ། དེ་ནས་ཕྱིས་སུ་དབུས་སུ་མར་ཕེབས་ནས་སློབ་གཉེར་ལ་ལོ་20་ཙམ་དེ་འདྲས་ཅིག་མཛད་བསྡད་ཀྱི་འདུག་དེ་ནས་ཡར་བྱུང་ནས་ད་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་དེ་ནས་ཡར་ཆོས་དེ་ཚོ་ཞུས། དེ་ནས་ཁོང་གིས་སྣ་ཕུག་གི་ལྷ་ཁང་ཟེར་ཡ་ཅིག་བརྩིགས་འདུག་ད་དེ་ཤིང་ཡོད་མ་རེད། ལྷ་ཁང་བརྩིགས་ས་རེད། དེ་ནས་ཤིང་མེད་དུས་ཁོང་འོ་དགོངས་པ་ལ་འོ་སྔོན་མ་ང་བླ་མ་མཉམ་དུ་མཉན་ཡོད་ཕུག་ཏུ་སོང་། ད་དེ་ན་ཤིང་མང་པོ་ཞེ་པོ་ཅིག་སྐྱེས་བསྡད་འདུག་ད་དེ་ནས་ཅིག་ཤིང་ཅིག་བཅད་ཡོང་གྱིན་ན་ད་ད་རེད་དགོངས་ནས་དེ་ན་ཅིག་ཤིང་བཅད་པ་ཕྱིན་འདུག་ཤིང་དེ་བཅད། ད་རྗེ་བཙུན་རིན་པོ་ཆེ་གསུངས་པ་རེད་བ། དེ་ད་དེ་ཤིང་དེ་ཡུན་རིང་པོ་ཆགས་ས་མ་རེད་ཟེར། ཁྱེད་རང་ཆེན་པོ་ཆགས་དུས་ཤིང་དེ་ཚོ་བསྡད་ས་མ་རེད་གསུངས་པ་དེ་ད་ལྟ་ཁོང་གིས་བཅད་འགྲོ་བ་དེ་ལ་མཁྱེན་སོང་རེད་འདུག་དེ་ནས་ཁོང་གིས་དེ་ལྷ་ཁང་དེ་བརྩིགས་དུས་དེ་ནས་ཡང་ཁོང་ལ་ཅིག་དེ་རྙོག་དྲ་འདྲ་བོ་ཆེན་པོ་བྱུང་ནས་ཕྲག་དོག་འདྲ་བོ་ཆེན་པོ་བྱུང་ནས་ད་ངས་བཙན་དེ་ཆོས་སྐྱོང་དེ་བྱས་ནས་ངས་ཡུལ་དེ་བཟུང་དགོས་ཟེར། དེ་ནས་ཁོང་གིས་དེ་འདྲས་དགོངས་ནས་གྲོང་མིའི་ཚང་དེ་ཚོ་སྟོང་འདུག་བ། དེ་སྟོང་དུས་དེ་ནས་ཕྱིས་སུ་དགོངས་པ་ཞུས་འདུག་ད་བླ་མས་གསུངས་ནང་བཞིན་མ་འོངས་པ་མཁྱེན་ནས་གསུངས་བཞག་འདུག་གསུངས། ད་ལྷ་ཁང་སེམས་ལ་བརྩེགས་པ་རེད། འདྲེ་ལ་མཆོད་སྦྱིན་བྱེད་དགོས་མ་རེད་གསུངས་རེད་བ། ད་ཁོང་གིས་འདྲེ་དེའང་ཆོས་སྐྱོང་དགོས་ཡ་འདྲ་བོ་བྱས། འོ་དེ་བྱས་བསྡད་རོགས། འོ་དེ་འདྲ་རེད་ཤག་དེ་ཡིན་དུས་རྗེ་བཙུན་ཞལ་མཇལ་བ་སྔ་བོ་ཡིན་ན་དེ་ནས་དབུས་སུ་སློབ་གཉེར་ལ་ཕེབས། དེ་ནས་ཡང་རྗེ་བཙུན་སྐུ་ན་མཐོན་པོའི་དུས་སུ་ཕ་ཡུལ་ལ་ཕེབས། རྗེ་བཙུན་ཞབས་ལ་གཏུགས། དེ་ནས་གདམས་པ་དེ་ཚོ་གསན། འོ་གྲུབ་པའི་གོ་འཕང་ཐོབ་སོང་བ། འོ་ད་དེ་འདྲས་ཅིག་རེད། ཡང་འཁྲུངས་འདས་ཀྱི་ལོ་ཚིགས་འདྲ་བོ་ཡིན་ན་དེ་འདྲས་ཅིག་ལ་བརྟེན་ནས་ཚུར་ངོས་འཛིན་འདྲ་བོ་ཞུ་ས་འོ་རེད་བ། འོ་ད་དེ་འདྲས་བྱས་ན་འགྲིག་བསྡད་པ་ཅིག་འོ་དེ་འདྲས་རེད་ཤག་ད་ཁོང་རྗེ་བཙུན་གྱི་སློབ་མའི་ནང་ལ་རབ་བྱུང་བའི་གྲས་ཅིག་ཁོང་ལ་ཡ་དེ་འདྲའི་ཡིག་ཆ་ཚང་མའི་ནང་ཡོང་གི་འདུག་བ། དམ་པ་རྒྱ་སྐུ་བ་དང་དེ་ནས་སྟོན་པ་སོགས་མཁས་པ་ཡིན་པ་བྱས། ད་མཁས་པ་མང་པོ་ཞིག་རྗེ་བཙུན་གྱི་ཞབས་ལ་གཏུགས་བཞག་གི་འདུག་བ། དེ་ཡང་རྣམ་ཐར་གྱི་འོ་ཁྱད་ཆོས་ཐུན་མོང་མ་ཡིན་པ་ཅིག་ཆགས་ཡོང་གི་ཡོད་རེད་བ། ད་དེ་ནས་གཅིག་དེ་ལི་སྐོར་ཆ་རུ་བ་ཟེར་ཡ་དེ་རེད། ད་ཁོང་གི་མཚན་ལ་དེ་ནས་ཁ་ཤས་ནང་ལོ་སྐོར་ཆ་རུ་བ། ཁ་ཤས་ནང་ལོ་སྐོར་ཆག་རུ་བ། ཁ་ཤས་ནང་ལོ་སྐོར་ཆ་རུག་པ། ཁ་ཤས་ནང་ལི་སྐོར་ཆ་རུ་བ། ཁ་ཤས་ནང་ལང་སྐོར་ཆ་རུ་བ་ཟེར། ད་དེ་འདྲའི་འབྲི་སྟངས་མི་འདྲ་བ་འགའ་ཤས་ཅིག་ཡོང་གི་འདུག་ད་དེ་ནས་ཁོང་དེ་ལི་སྐོར་ཐོག་འགྲོ་ས་དེ་མ་ཡིན་གུང་ཐང་བརྒྱུད་ཡོད་པའི་ལི་སྐོར་དགོན་པ་ཟེར་བ་ན་འདྲ་ཀ་ཅོག་དགོན་པ་ཟེར་ཡ་ཅིག་དེ་གྲྭ་བ་ཡིན་པ་བྱས། འོ་དེ་ཀ་ཅོག་དགོན་པ་དེ་ད་ལྟ་འོར་མ་ཟེར་འདུག་དེའི་གཡས་གཡོན་འདྲ་ཅིག་རོང་གི་གཡས་གཡོན་ཅིག་ཡོད་པའི་བཟོ་ལྟ་ཅིག་ཡོང་གི་འདུག་ད་ལོ་རྒྱུས་འོ་དེ་འདྲས་ཅིག་ཆགས་ནས་ལི་སྐོར་དེ་གདུང་རུས་ཡིན་པའི་བཟོ་འདྲ་ཅིག་ཡོང་འདུག་སྐབས་རེ་ད་ལྟ་འཁྲུངས་ཡུལ་དངོས་དེ་ཁོང་ག་རེ་ཟེར་ན་གཅུང་པ་རེད་འདུག་གཅུང་པ་ཁྲི་བོ་དཀར་ཟེར་དེ་ནས་རེད། འོ་དེ་འདྲ་ཡོང་གི་འདུག་དེ་ཁུངས་དེ་ཡིད་བཞིན་མེ་ཏོག་ཕྲེང་བ་ཟེར་ཡོད་པ་ཁ་སང་གོང་དུ་མང་པོ་ཞུས་རོགས། དེ་ནང་ལ་དེ་ལི་སྐོར་ཆ་རུ་པ་ཡིན་དང་གཅུང་པ་ཁྲི་བོ་དཀར་པ་ཡིན་ཟེར་ཡོང་གི་འདུག་དེ་ནས་གུང་ཐང་འོར་མ་ར་གམ་ཡང་བྲག་གི་མཆོད་གནས་ཡིན། དེ་ནས་སྐ་ཅོག་དགོན་པའི་གྲྭ་པ་བྱས་ནས་ལོ་བཀའ་གདམས་སྦྱངས་པའི་དགེ་བཤེས་ཤིག་ཀྱང་རེད། ད་མཚན་དངོས་ལ་ཡང་ཤེས་རབ་སེང་གེ། བསྡུས་མིང་ལ་ཤེར་སེང་ཟེར་ཞུ་དགོས་རེད། བལ་པོ་ལ་རྟེན་འབྱུང་འབུལ་བར་འགྲོ་མཁན་ཅིག་བྲག་དཀར་རྟ་སོ་ལ་དུད་པ་ཅིག་མཐོང་བ་རེད། ཁོང་གིས་ཡ་གི་སུ་ཡོད་ཟེར་དྲིས་དུས་མི་གཅིག་ལ་དྲིས་དུས་འདི་ན་ཐོད་པ་འགའ་ཡོད་ཚུལ་གོ་རེད། ད་དགེ་བཤེས་ཀྱིས་ད་ཁོ་ལ་ད་ལྟ་ཅི་བྱེད་ཀྱི་ཡོད་ཟེར་དྲིས་དུས་དེ་ད་ལ་ལས་ནས་སྡིག་པ་བཤགས་པ་ཡོད་རེད། ག་ལ་ལས་ནས་མཐུ་སྒྲུབ་ཀྱི་ཡོད་རེད། ཧ་གོ་གི་མི་འདུག་ཟེར་ནས་དེ་ནས་དགེ་བཤེས་དེ་བལ་པོ་འགྲོ་ཡར་ཞུས་ནས་བྲག་དཀར་རྟ་སོ་ལ་ཡར་སོང་བསྡད་དུས་ཕུག་པའི་ནང་ལ་མི་གཅེར་བུ་གཅིག་ལུས་ཐལ་སྐྱ་ཐུ་ལུ་བྱས་ཏེ་ཅིག་བསྡད་དེ་ཡོད་རེད། སྐད་ཆ་དྲིས་དུས་ད་ང་སྐྱེ་ཤི་འཛེམས་ནས་ཆོས་བྱས་པ་ཡིན། འདི་ན་ལོ་11་ཙམ་ཕྱིན་སོང་ཚེ་འདྲ་ཟེར་ལབ་པ་རེད། དེ་ནས་དགེ་བཤེས་པས་ད་ཁོང་གིས་ང་ལ་སྣེ་ལེན་ཞུ་ཡོང་བསམ་ནས་ཅུང་ཟད་བསྡད་དུས་རྗེ་བཙུན་གྱིས་ཁྱེད་རང་གྲྭ་ཚང་ཕ་གིར་བཞུགས་འདུག་ཟེར་ཏེ་བསྡད་པ་རེད། དེར་རྗེ་བཙུན་གྱི་ཐུགས་དགོངས་ལ་ད་མི་འདི་ལ་ཁུར་པོ་ཆེན་པོ་ཞེ་པོ་ཞིག་འཁྱེར་ཡ་དང་ང་ལ་ཅིག་ཟས་འདྲ་ཞིག་རག་ཨེ་ཡོང་དགོངས་རེད། དེ་ནས་དེ་ཚོ་གཅིག་ཏུ་སོང་ནས་དགེ་བཤེས་སྒོམ་ཆེན་པ་འདིར་ཤོག་དང་ངའི་མིག་ནང་དེ་དངུལ་ཅིག་ཤོར་སོང་ཟེར་ཏེ་རྗེ་བཙུན་ཕེབས་ཏེ་ཁོའི་མིག་གི་བསྡུས་ཟེར་ནས་ཕུག་པའི་ནང་དེ་ནས་རྫ་མའི་ནང་ལ་དེ་ནས་ཟན་དེ་ཚོ་གཡུག་སྐྱོ་ཚ་ཅིག་བསྐུར་ནས་ཟན་བགོས་བསྡད་པ་ཟེར། ད་དུང་མར་དང་དེ་ནས་རྩམ་པ་དེ་བུ་རམ་དེ་འདྲ་ཡོད་པ་རེད་རེད་ཟེར། རྗེ་བཙུན་གྱིས་ད་དགེ་བཤེས་འདི་བདག་ལ་ཟ་རྒྱུ་ཅིག་ཅག་དེ་རེག་ས་མི་འདུག་དེ་ལས་རྫ་མ་འདི་གཡར་ནས་ཅིག་བཀྲུས་ནས་འཐུང་དགོས་ས་རེད་དགོངས་རེད་ཟེར། དེ་དགེ་བཤེས་ཁྱེད་ཀྱིས་རྫ་མ་དེ་ང་ལ་གཡར་ར་ཟེར་དུས་དགེ་བཤེས་ཀྱིས་ད་ཁྱེད་ཕར་ཕེབས་དང་ངས་སྐད་གཏོང་ཟེར་ནས་རྗེ་བཙུན་གྱིས་ད་ང་ལ་ཁོ་གི་དེ་རྫ་མ་དེ་ནས་ཟན་མར་དང་སྐྱོ་ཚ་ཞིག་རག་ས་རེད་དགོངས་ནས་ཕར་བྱུང་དུས་དགེ་བཤེས་ཀྱིས་ད་སྒོམ་ཆེན་པ་དེ་རེ་ཁར་ཡུན་རིང་པོ་བསྡད་ཤག་རེད། གཙང་སྦྲ་ཆེན་པོ་ཞེ་པོ་ཅིག་ཡོད་ཀྱི་རེད་བསམ་ནས་རྫ་མ་གཙང་མ་བཀྲུས་ནས་དེ་ནས་སྐད་བཏང་སྟེ་དེ་རྗེ་བཙུན་ཞལ་ངོ་ན་དེ་ངས་བྱས་སོང་རེད། ད་རྫ་མ་མི་དགོས་ཟེར་ནས་ཕར་ཕེབས་སོང་རེད། འོ་ད་དེ་འདྲས་ཀྱི་བཤད་སྲོལ་ཡོད་རེད། རྗེ་བཙུན་ཆེན་པོ་གིས་ད་དེའི་ཉིན་མོ་ལ་ཡིད་དུ་སྐྱོ་བ་མ་བྱུང་དེ་འདྲས་གསུངས་པ་རེད་ཟེར་ནས་གསུངས་ཀྱི་གཏམ་རྒྱུད་འདྲ་བོ་དེ་འདྲས་ཡོད་རེད། ད་དེ་ནས་དགེ་བཤེས་དེ་ལྟོ་ཟས་ནས་ཡར་ཕ་ཡུལ་ལ་ཕེབས་ཡོང་རེད་ཟེར་ནས་སྐ་ཅོག་དགོན་པའི་མཁན་པོ་དང་སྐད་ཆ་བྱུང་བའི་ཁྲོད་ལ་དེ་འདྲས་བཤད་དུས་མཁན་པོ་དེས་འོ་ད་དེ་སྒོམ་ཆེན་པ་དེ་སྒྲུབ་རྒྱགས་མེད་སྒྲུབ་རྒྱགས་ཀྱིས་ཕོངས་སོང་པ་ཡིན་པ་འདྲ། ད་ཁྱེད་ཀྱི་རྫ་མ་ལེན་དུ་ཤོག་ཟེར་དུས་ཁོང་གི་ལག་པར་ཅི་འདུག་ཟེར་དུས་ད་ལག་པ་ན་ཕུར་ཁོག་སྟོང་པ་ཞིག་མ་གཏོགས་གང་མི་འདུག་འོ་ད་དེ་ག་ཡིན། ད་དེ་ལ་མྱུར་དུ་བསྙེན་བཀུར་མང་པོ་ཞིག་ཁྱེར་ལ་སོང་ཆོས་ཀྱང་ཞུས་དེ་འདྲས་གསུངས་པ་རེད། དེ་གསུངས་ཡོང་དུས་དེ་ནས་ཁོང་གིས་ཅིག་ཁྱེར་ནས་བྲག་དཀར་རྟ་སོ་ལ་ཡར་སོང་དུས་དེ་ཟླ་བ་གཅིག་གི་སྔོན་ཙམ་ལ་རྗེ་བཙུན་གྲུབ་པ་ཐོབ་ནས་གཉའ་ནམ་ཕྱོགས་ལ་ཕེབས་སོང་། འོ་ད་དེ་འདྲས་ཅིག་ཁྱེར་ནས་མ་མཇལ་བ་རེད། ད་རྗེ་བཙུན་རིན་པོ་ཆེ་ག་དུས་མཇལ་བ་རེད་ཟེར་དུས་དེ་ནས་སྐུ་ཚེ་སྨད་ལ་མཇལ་ནས་ཆོས་ཞུས་པ་དེ་འདྲས་ཅིག་བཤད་བཞག་པ་རེད་བ། ཁ་ཤས་ནང་ལོགས་ནས་ཡིན་ན་ད་རྗེ་བཙུན་རིན་པོ་ཆེ་གང་དེ་ཟེར་ཕེབས་དུས་ཡང་མཉམ་དུ་བྱོན་པ་རེད་ཟེར། འོ་དེ་ཡོང་བསྡད་ཀྱི་འདུག་བ། འོ་དེ་རེད། དེ་བཀའ་བརྒྱུད་གསེར་ཕྲེང་གསེར་གྱི་ཕྲེང་བ་ཆེ་བའི་ཡོན་ཏན་ཚུལ་གྱིས་བརྗོད་པ་ཟེར་བརྗོད་པ། འོ་ཡིད་ཆེས་མེ་ཏོག་ཟེར་དེའི་ནང་ལ་དུས་ཅིག་བླ་མ་དེ་གི་འབུམ་ཡོད་ངས་དེ་ནས་རྩེ་པོ་རྩེ་ཏིག་གི་བཀའ་དྲིན་བྱུང་ནས་བྱོན་སོང་རེད་ཟེར་ཡང་གང་རེད། དེ་སྐབས་སུ་ཤིང་རེད་པ། ད་ལྟ་ཤིང་དེ་གཉན་ལ་ནོར་སོང་ཡིན་ས་རེད་ཟེར་ཁ་སང་ཞུས་ཡིན་པ། ལེགས་པར་ཁྱེར་བ་གཅུང་པ་དྲན་གྲོགས་ཀྱི་མཛངས་མི་གཅིག་དེ་ནས་གུང་ཐང་གྱེན་ལགས་ཀྱི་དགེ་བཤེས་གཅིག་བྱས་ནས་ཁོང་ཚོ་བཞི་ཡར་བྱོན་སོང་རེད་ཟེར། གློ་བུར་ལ་ཡར་སླེབས་སོང་ནས་དེ་ནས་མཛངས་མི་དེ་ན་ཚོད་བཤད་ནས་ཡར་མ་འགྲོ་རེད། ཡར་འགྲོ་མ་ཐུབ་རེད། དེ་ནས་གློ་བུར་ལ་ཞུགས་ནས་ཆོས་གསུང་དུས་དེ་ནས་ལམ་སྒོ་ཆར་བ་དེ་དང་པོ་བླ་མའི་སློབ་མ་མ་རེད་དེ། ད་ཁོ་གང་ལྟོས་ཟེར་ཡང་ཚེམས་ཆེན་ཟེར་ཡ་དེ་ཞོགས་པ་མཇལ་བར་འགྲོ་བསམ་ནས་དེ་ལམ་དེ་བླ་མ་མཉམ་དུ་ཡར་སོང་ནས་ཅིག་དེ་ཆོས་འབྲེལ་ཏོག་ཏོག་ཙམ་བྱུང་སོང་བས། འོ་ད་དེ་འདྲས་ཅིག་ཆགས་པ་རེད། ད་དེའི་དུས་སུ་སྒོ་མ་དང་ཁོ་གཉིས་དེ་གྲོ་བདེ་མོ་དག་ལ་སོང་རེད། དེ་བླ་མའི་ཞལ་ནས་ད་ཁྱོད་ལན་ཅིག་རྣལ་འབྱོར་པས་ད་འཁྲུག་པ་སྲིད་པ་མ་བྱེད་ཟེར། ང་ཁོ་ར་སྲིད་མ་མྱོང་དེ་འདྲས་གསུངས་རེད་ཟེར་གསུངས་དུས་དེའི་སྐབས་སུ་ལམ་སྒོ་ཆར་བའི་བསམ་པ་ལ་འོ་ད་འོ་ན་འདི་སྒོ་མ་དེ་བླ་མའི་ཕྱག་རྒྱ་མ་རེད་བསམ་པ་རེད། ཞེ་འདྲ་བྱུང་སོང་། དེའི་སྔོན་ལ་དེ་འདྲ་ཡིན་པའི་ཁྱོད་ཧ་གོ་མ་སོང་། དེ་ནས་ལས་སྒོ་ཆར་བ་དེ་ཡུལ་ན་དེ་ནས་ཨ་མ་སྙུང་བསྡད་ཟེར་ཡང་ཁོ་རང་དེ་སེམས་ཁྲལ་བྱུང་ནས་ཨ་མ་ལོག་འགྲོ་དགོས་མེད་འགྲོ་བསམ་བསམ་དེ་འདྲ་བྱུང་བ་རེད། བླ་མའི་ཞལ་ནས་འོ་ད་ཁྱེད་རང་ཨ་མ་དང་དཔེ་གལ་ཆ་བཞེས་ཡོད་མ་རེད། ད་དུང་བསྡད་དེ་ཡོད་རེད། ད་དེ་ནས་ང་ཡང་འགྲོ་གི་ཡིན། ཉི་མ་ཁ་ཤས་ནས་དེ་ཁྱོད་རང་ངའི་གསང་བ་གལ་བྱེད་ཀྱི་མེད། དེ་སྒོ་མ་དེ་ངའི་ཕྱག་རྒྱ་མ་རེད། ད་ཡུན་རིང་ན་སྒྲིབ་པ་བསགས་འགྲོ་གི་འདུག་ཁྱེད་རང་མཉམ་དུ་ཕར་ཡུལ་གཏོང་འགྲོ་གི་ཡིན་གསུངས། དེ་ནས་གློ་བུར་ནས་ཆོས་དེ་ཚོ་གསུངས། ཐམས་ཅད་མོས་པ་བྱུང་སྟེ་རྗེ་བཙུན་བླ་མ་དཔོན་སློབ་དེ་ཚོ་ཡར་གངས་རིར་བྱོན་སོང་རེད་བ། འོ་དེ་ནས་ཡར་བྱོན་སོང་རེད། ཡུལ་གྱི་ཅིག་ཉ་མ་དང་ཤ་ཤོར་ཟེར་གི་འདུག་ལོ་གཞོན་པ་ལ་ཟེར་བའི་ཟེར་བ། ད་དེ་ཚོ་ལ་དེ་ནས་དབྱངས་ཞུས་ཏེ་མི་ང་དང་ང་དང་ང་ཅིག་ང་ནི་འོ་དེའི་མགོ་དེ་ཚོ་སོང་རེད་ཟེར་བ་དེ་ཡོང་བསྡད་ཀྱི་འདུག་དེ་འདྲ་ཅིག་སྐབས་ལ་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་ཆ་རུ་བ་ཁྱོད་ལམ་ལ་ལྟ་རུ་སོང་། དེ་ནས་ལམ་དེ་ཡང་མ་འགོར་བར་སོང་སོང་རེད་ཟེར། དེ་ནས་དེ་མཛངས་མོ་དེ་མཉམ་དུ་མར་བཏང་ཡོང་རེད། ཁོ་གཅེར་བུ་ཟེར་ཡ་དེ་ནས་མི་གཅིག་ཤི་སོང་རུང་དེ་ན་ཏག་ཏག་ཆགས་རེད། དེ་ནས་མར་ལོ་མང་ཞིག་མཐོང་ཡོང་དུས་དེ་ཨ་མ་ཤི་ནས་ཞག་འགའ་ཙམ་ལོངས་བསྡད་ཡོད་རེད་ཟེར། རྗེ་བཙུན་གྱིས་དང་པོ་ཨ་མ་སྐྱོན་མི་འདུག་གསུངས་རེད་བ། དེ་ནས་དེ་སྐབས་དུ་ཨ་མ་སྐྱོན་མེད་པ་རེད། ད་མགྱོགས་དུ་སོང་ལམ་ལ་ཐོག་མ་ཐོག་སོང་དུས་ཁོ་མ་ཉན་དུས་དེ་ནས་ཨ་མ་མ་ཐུག་པ་དེ་འདྲ་རེད་འདུག་རྗེ་བཙུན་མངོན་མཁྱེན་གྱིས་གཟིགས་ནས་དེ་འདི་ལྟར་སྔོན་ལ་དེ་ནས་རྗེ་བཙུན་རིན་པོ་ཆེ་ལམ་ལ་མ་འགོར་བར་སོང་གསུང་བ་དེ་ད་འགྲིག་སོང་དུས་ལམ་ལ་མ་བསྡད་ན་དེ་ནས་ཨ་མ་མ་ཤི་བར་སླེབས་ཡོང་གི་འདུག་གསུངས་ནས་ཁོང་དད་པ་སྐྱེས་པ་རེད་ཟེར་ཏེ་ཡོང་གི་འདུག་དེ་ནས་ཁོང་དུས་ཕྱིས་རེ་བའི་མཛད་པའི་རྣམ་ཐར་ནང་ལ་དེ་འདྲ་ཡོང་གི་འདུག་ང་དང་པོ་བྲག་དཀར་ནས་ཡོང་དུས་ནས་རྗེ་བཙུན་གྱིས་ཅིག་ཐུགས་རྗེས་གཟིགས་དགོས་ཡ་དེ་འདྲ་རེད་འདུག་བ། ཡིན་ན་ད་ཕར་རྟེན་འབྲེལ་འདྲ་ཞིག་མ་འགྲིག་པ་རེད། དེ་ནས་རྗེ་བཙུན་མི་ལའི་ཞལ་ནས་དེ་འདྲས་གསུངས་པ་རེད། ད་ང་རང་གཉིས་དང་པོ་ནས་ཅིག་དེ་འདྲས་རེད་ཤག་ཁྱེད་རང་ཡིན་ན་སྦྱངས་པ་ཅན་ཅིག་རེད་འདུག་ད་ང་དང་ཡང་ལས་འབྲེལ་བཟང་པོ་ཡོད་རེད་ཟེར་ཏེ་སྨོན་ལམ་གྱི་མཚམས་ཀྱི་ཡུན་རིང་ཐུང་ཙི་དམ་དམ་དེ་འདྲས་ཡོང་གི་རེད་ཟེར། ཐུག་མ་ཐུག་དང་འབྲེལ་བ་ཆགས་མ་ཆགས་དེ་འོ་ད་དེ་འདྲས་ཡོང་གི་རེད་གསུངས་འདུག་འོ་ད་དེ་འདྲས་ཞིག་རེད་ཤག་དེ་ནས་ད་ཁྱད་པར་དུ་ཁོང་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ནང་ལོགས་ལ་ཡང་དེ་ཡོད་རེད། རྗེ་བཙུན་མི་ལ་རིན་པོ་ཆེ་འདི་དེ་ནས་བེ་རི་རུ་པ་ཟེར་ཅིག་ལ་བསོད་སྙོམས་ལ་ཕེབས་རེད། བེ་རི་དེ་ནས་མི་ཚང་དབུལ་པོ་ཅིག་གིས་དེ་ནས་ཚོད་མ་ཕོར་ཁོག་གང་ཕུལ་བའི་ནང་ལོགས་དེ་ཤིང་གི་ཐུར་མ་18་དེ་ནས་བྲིས་ཏེ་ཡོད་རེད། དེ་རྗེ་བཙུན་གྱིས་ད་འདི་ཚོ་ཚོད་མ་མང་དུ་རེ་བ་ཡིན་ནམ་ཟེར་དེ་འདྲས་དྲིས་པ་རེད། ཤིང་དེ་འདྲ་ཤིང་ཐུར་མང་པོ་སླེབས་སོང་། དེ་ཡོན་བདག་དེ་དེ་འདྲས་མ་རེད་ཟེར། ད་ང་ཚོ་བཟའ་ཚང་མི་18་ཡོད་དུས་ཀྱི་དེ་ཚོ་འཐུང་འཕྲོ་ཐམས་ཅད་ཚུར་ཅིག་བསྡུས་འོང་དུས་དེ་ནས་འདི་འདྲས་ཆགས་སོང་ཟེར་དེ་འདྲས་ཞུས་པ་རེད། ད་རྗེ་བཙུན་གྱིས་དེ་ལ་ཐུགས་དཔེ་མཉེས་པོ་ཞེ་པོ་བྱུང་བ་རེད་ཟེར། རང་གིས་ཟ་མི་དྲག་ན་གཞན་ལ་འཇུ་ནུས་པ་དེ་རླབས་ཆེན་པོ་རེད་ཟེར། ཁོ་རང་ཚོ་ཟ་མ་དྲག་བྱས་ནས་དེ་མི་18་ཀྱི་ཚང་མ་གི་རྗེས་ལྷག་འཕྲོ་དེ་རྗེ་བཙུན་ལ་ཕུལ་བཞག་ར་བ། འོ་དེ་འདྲས་སོང་ནས་དེ་ནས་རྗེ་བཙུན་གྱིས་ཡང་བསྔོ་བ་དེ་འདྲས་མཛད། དེ་ཚོ་ལ་གདམས་ངག་གནང་། དེའི་མི་ཚང་དེ་གི་བཟའ་མི་ཐམས་ཅད་ཀྱང་དེ་འདྲས་གྲོད་པ་ཐུབ་ཟེར་དུས་ད་ཁོང་ཚོ་གནས་ལུགས་རྟོགས་ཤིང་ཆོས་ཀྱི་འགྲོ་སྟངས་ཐམས་ཅད་ཤེས་ནས་དེ་འདྲས་ཀྱི་རྣམ་ཐར་ཐོས་པ་རེད། ད་རྣམ་ཐར་དེ་ཐོས་པ་རེད་རྐྱེན་བྱས་ནས་དེ་ནས་ལི་ཀོ་ཆ་རུ་བ་དེ་ལ་དཔེ་ཐུགས་དམ་ལ་བོགས་གཏོང་ཆེན་པོ་བྱུང་བ་རེད། འོ་དེ་ནས་རྗེ་བཙུན་རིན་པོ་ཆེ་སྐུ་གཤེགས་པའི་དུས་སུ་དཔེ་གྲུབ་པ་ཐོབ་ནས་མཆོག་གི་དངོས་གྲུབ་ཐོབ་པའི་གི་ད་སྟོང་ཁམས་འགྲན་ཟླ་མེད་པ་ཅིག་ཆགས་པ་རེད་ཟེར། འོ་དེ་འདྲས་འཁོད་བསྡད་འདུག་དེ་ནས་རྗེ་བཙུན་མི་ལ་གི་རྣམ་ཐར། འོ་མགུར་མཚོ་ལོ་རྒྱུས་ཀྱིས་སྤྲས་པའི་བྱིན་རླབས་ཆུ་རྒྱུན་ཉོན་མོངས་གདུང་སེལ་ཟེར་ཡག་དེའི་ནང་དཔེ་ཆ་གི་དབུ་ཁང་གི་ནང་ལོགས་ཟེར་བ་རོ། དེ་ནང་ལོགས་ལ་ཡང་ཁོང་གི་སྐུ་བྲིས་བཞག་པ། ལི་ཀོ་ཆ་རུ་བ་དབུ་སྐྲ་རལ་པ་དཀར་པོ་སྐུ་རྒྱབ་ལ་ཁེབས་བསྡད་མཁན། ཕྱག་གཡས་ས་ནོ། གཡོན་ངལ་གསོ། སེམས་ཉིད་ངལ་གསོ་གི་ཐད་ནས་སྒོམ་ཐག་དང་རས་དཀར་གྱི་ན་བཟའ་གསོལ་བ། ཞབས་རྡོ་རྗེ་སྐྱིལ་ཀྲུང་བཞུགས་བསྡད་པ། འོ་ད་དེ་འདྲས་ཅིག་བྲིས་གནང་བཞག་འདུག་འོ་ད་དེ་ཁོང་རྣམ་པ་ད་དེ་སྟོང་ཁམས་སྐུ་ཤི་ཀར། འོ་དེ་འཁྲུངས་པའི་གི་སྡོམ་པ་ཟེར་དེ་རེད། ད་དེ་ས་བོན་དང་དྭགས་པོ་རིན་པོ་ཆེའི་སྐོར་དེ་གོང་དུ་ཞུས་ཚར་རེད། དེ་ནས་ས་བོན་དེ་སྐུ་ཤི་ཀར་འཕྲད་པ་རེད་ཟེར་འདྲ་བོ་ཡོང་བསྡད་ཀྱི་འདུག་དེ་རྣམ་ཐར་གཅིག་བྱས་ན་ས་བོན་སྔ་ས་ནས་རེད་འདུག་བ། དེ་ལ་ས་བོན་གཉིས་མེད་འགྲོ་བསམ་བསམ་དོགས་པ་སྐྱེ་དགོས་རྒྱུ་མཚན་ཕྱོགས་གཅིག་དེ་ནས་འདྲ་ཅིག་ཡོང་བསྡད་ཀྱི་འདུག